ཀྱི་དམར་ཁྲིད་ཁ་བརྡ་གཟིགས་མཁན་གསན་མཁན་རྣམ་པ་ཚང་མ་ཐམས་ཅད་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་རེས་འདིའི་ཐོག་ནས་དྲ་རྒྱ་གི་བརྒྱུད་ནས་ཡ་ཨ་ནི་སྐད་ཆ་ཚིག་གོ་ཁ་ཤས་ཅིག་བཤད་ཡག་གི་འདོད་པ་བྱུང་སོང་། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་རང་སྒེར་གྱི་ཐོག་ནས་ཟེར་ནས་མི་འདུག་གང་ལྟར་ཨ་ནི་དེ་འདྲའི་གི་དྲི་བ་དེ་འདྲ་སོང་ག་དུས་ཡིན་ནས་དྲི་བ་སོང་མང་པོ་ཅིག་ཡིག་ཐོག་དང་ངག་ཐོག་གཉིས་ཆ་ལ་སླེབས་ཡོང་གི་འདུག་དེ་ཡིན་པ་སོང་ཙང་འོ་དེ་འདྲའི་གི་དྲི་བ་དེ་ད་ཅིག་ག་རེ་ཟེར་དགོས་རེད། ད་ངེས་པར་དུ་ཅིག་ལན་འདྲ་པོ་ཅིག་རྒྱག་དགོས་ཡ་ཟེར་དེ་འདྲ་གང་ཡང་མི་འདུག་དེ་ཡིན་ན་ཡང་ད་ཅིག་དེ་གི་ནང་ལོགས་ལ་ཆ་ཤས་ཁ་ཤས་ཅིག་ན་ཨ་ནི་དགེ་མཚན་ཆེན་པོ་དེ་འདྲ་ཅིག་མཐོང་སོང་། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ལྷག་བསམ་རྣམ་དག་གི་ཡིན་ན་འདྲ་འདུག་གང་ལྟར་མིན་ན་འདྲ་འདུག་གང་ལྟར་ཀྱང་ཁོ་རང་གི་དྲི་བ་དང་པོ་དེ་ལ་བརྟེན་ནས་ཨ་ནི་དྲི་བ་གསུམ་དེ་ལ་ཡང་ངེད་ཀྱིས་ལན་ཅིག་ཕུལ་འདོད་བྱུང་སོང་། དེ་ཡིན་དུས་སྒང་ལ་ཨ་ནི་དང་པོ་དེ་ངས་དྲི་བ་གསུམ་དེ་ཕར་ཅིག་སྙན་སྒྲོན་ཞུ་གི་ཡིན། འོ་བཀྲ་ཤིས་བདེ་ལེགས། ཁྱེད་རང་ཝི་ཅེཊ་དྲ་ལམ་ནང་ལོགས་ལ་ཡི་གེ་ཕོ་ཉ་ཟེར་མཁན་དེ་རེད་བ། དེ་ཡིན་ཙང་ངས་ཁྱེད་རང་ལ་དྲི་བ་གཉིས་གསུམ་ཅིག་དྲི་འདོད་ཡོད། ཁྱེད་རང་དུས་ཚོད་ཡོད་པ་ཡིན་ན་ཁ་གསལ་པོ་ཅིག་ལན་རྒྱབ་རོགས་གྱིས། གང་ཡིན་ཟེར་ན། ད་དུས་ཚོད་གང་འཚམ་ཅིག་ནས་ད་ཁྱེད་རང་ཚོ་གི་བསྟན་པ་ར་སྤྲོད་ཟེར་ཡ་འདྲ་དང་། ཨ་ནི་ཡུ་ཊུབ་དང་། འདི་རིགས་བརྒྱུད་ནས་ཨ་ནི་དམངས་ཁྲོད་ཁ་བརྡ་ཟེར་ཡ་བྱས་འདུག་ཅེས་གཏམ་བཤད་མང་པོ་ཞིག་སྤེལ་གྱི་འདུག་བ། ད་ཁྱེད་རང་ཚོ་བྱས་པ་ཡིན་ན་ད་བདེན་པའི་གསལ་བཤད་ཡིན་ཟེར་འདུག་ཅེས་ལབ་ཀྱི་འདུག་བ། དེ་འདྲས་ཀྱི་ལས་འགུལ་སྤེལ་བ་ལ་བརྟེན་ནས་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་ལ་ཨ་ནི་ཕན་ནུས་འདྲ་ཞིག་ག་འདྲེན་ཐུབ་ཡོད་རེད། བོད་མི་མང་གི་ཁྲོད་ལ་ཁྱེད་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་གསལ་བཤད་ཅིག་ཆགས་ཀྱི་ཡོད་རེད་བས། ཡང་ན་བོད་མི་མང་མང་པོ་ཞིག་འདི་འདྲས་བཙུགས་པ་ལ་བརྟེན་ནས་སྐད་ཆ་འདི་འདྲས་བཤད་པ་ལ་བརྟེན་ནས་མང་པོ་ཞིག་ཨ་ནི་མ་དགའ་བ་ཤུགས་ཆེ་རུ་ཆགས་ཡ་དང་ཨ་ནི་ཁྱེད་རང་ཚོ་ལ་དགྲ་མང་རུ་འགྲོ་ཡ་ཞིག་ཆགས་ཡོད་མ་རེད་བས། དེ་སྐོར་ལན་ཞིག་རྒྱབ་རོགས་བྱེད། ཨ་རི་བོ་སི་ཊོན་དོན་དམ་པའི་དམངས་ཁྲོད་ཁ་བརྡ་ནས་གསལ་བཤད་རབ་དང་རིམ་པ་མང་པོ་ཞིག་སྤེལ་གནང་གི་ཡོད་རེད། ཉེ་ཆར་ད་ང་ཚོ་བོད་ཀྱི་ཆོས་བརྒྱུད་རྙིང་པ་མེས་པོའི་ཆོས་བརྒྱུད་ཨ་ནི་བོན་པོའི་ཆོས་ཀྱི་སྐོར་ཞིག་ཟུར་ཙམ་ཞིག་གླེང་བཞག་པ་ཞིག་འདུག་ཨ་ནི་དེའི་ནང་ལོགས་ལ་ཨ་ནི་ད་བོན་པོའི་ནང་ལོགས་ལ་དམར་མཆོད་ཕུལ་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ད་ཡོད་པ་ཡིན་ཙང་ཨ་ནི་ད་ནང་པའི་ཆོས་སྤེལ་བ་ལ་སོགས་པ་བསྒྱུར་བཅོས་བཏང་བ་རེད་ཟེར་ཡ་ཞིག་འདུག་དེ་ནང་བཞིན་ཁྱེད་རང་ཚོ་རྡོ་རྗེ་གདན་ཡང་དེ་ཡང་ད་བསྒྱུར་བཅོས་བཏང་དགོས་ཡ་ཞིག་ཁོངས་གཏོགས་བརྩི་ཡིན་ཙང་ཨ་ནི་ད་དེ་བསྒྱུར་བཅོས་བཏང་མ་ཐུབ་པ་དེ་ག་འདྲ་འདྲ་ཞིག་ཐུག་རེད། དེ་སྐོར་ལ་ནི་གསལ་བཤད་ཅིག་གསལ་བོ་ཞིག་ཁྱེད་རང་གིས་གསུང་རོགས་གནང་། ད་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ཨ་ནི་ཁོ་རང་གིས་ད་ལྟ་དྲ་ཐོག་ལ་ཞིག་ལན་ཟེར་ནི་མི་འདུག་དྲི་བ་བཏང་སྟངས་དེ་ལ་བལྟས་ཡོང་དུས་སྒང་ལ། དང་པོ་དེ་ག་རེ་ཟེར་ན་ང་ཚོ་གི་ད་སྤྱི་བཏང་གི་དེ་ནས་ཕྱི་ལོ་2000་རྗེས་ནས་བཟུང་སྟེ་ཡུ་རོབ་ག་ས་ཨ་རིའི་དམངས་ཁྲོད་ཁ་བརྡ་ཨ་ནི་ད་ནང་བཞིན་གྱི་ད་2014་གི་ལོ་འདི་ལ་ཡ་ཨ་ནི་ཡུ་རོབ་དམངས་ཁྲོད་ཁ་བརྡ་ཟེར་དེ་འདྲ་གི་ད་དེ་འདྲ་གཉིས་དྲ་རྒྱ་གི་ཐོག་ལ་སྐད་ཆ་བཤད་སྲོལ་གཉིས་བཙུགས་པ་རེད། ད་དེ་གས་དེ་ཟེར་གི་ཡིན་པ་འདྲ། ད་དེ་གས་དེ་བཙུགས་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ཅི་དགོས་པ་ག་རེ་རེད་ཟེར་དྲིས་པ་རེད་པ། དེ་ཡིན་དུས་ག་ལ། ད་ང་ཚོ་ལ་ཡ། སྤྱི་བཏང་ལ་བཤད་ན་མི་ལོ་30་གི་རིང་ལ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ནས་མ་ནུས་ཁ་ཡོད་རང་ཕོག་བྱས་སྡུག་དཀའ་ལས་སྤྲད་བཞག་རྒྱུ་དེ་རེད། ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་ཕྱི་ལོ་2000་རྗེས་ཀྱི་ལོ་ལ་ཡ། དེ་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་ཨ་ནི་པའི་ལ། ཤུགས་ལྡན་བསྟེན་མཁན་སུ་བྱས་བཞག་མ་བསྟེན་མཁན་སུ་བྱས་བཞག་ཨ་ནི། བསྟེན་མཁན་དེ་ཨ་ཅང་ཅང་དེ་ནི་བསྟེན་མཁན་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་མཁན་ཚང་མ་ཐམས་ཅད་ལ་ཡ་ཨ་ནི་ཟས་འབྲེལ་ཆོས་འབྲེལ་བྱེད་དགོས་ཀྱི་ཡོད་ཟེར་ནས་དེ་ནས་འབྲས་སྤུངས་བློ་གསལ་གླིང་གི་དགོན་ཆེན་གྱི་སྐོར་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཆོས་དང་ཟང་ཟིང་འབྲེལ་བ་གཙང་མ་བྱེད་དགོས་ཀྱི་ཡོད་ཟེར་ནས་འོ་ད་ཁ་དང་ཁ་མ་གྱི་སྐད་ཆ་དེ་བཤད་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཧ་ཅང་གི་དེ་ནས་ད་བོད་ཕྱི་ནང་ད་འཛམ་གླིང་ག་ས་ལ་བོད་པ་ག་བ་ཡོད་ན་ད་རང་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད་ད། དེ་འཕྲད་ཡོང་དུས་སྒང་ལ་ད་ང་ཚོ་གི་ད་ལྟ་བར་དུ་དངོས་གནས་རང་གི་དགོངས་ནས་བསྡད་པ་རེད་པ། ད་ཅི་ག་རེ་ཟེར་དགོས་རེད། ད་ཅི་ཨོ་ཙི་མིན་འགྲོ། ད་རྒྱལ་བ་རིན་པོ་ཆེ་གིས་མཇལ་བ་ཅིག་བཏང་རོགས་བྱས་ན་བསམ་བྱས་ཚང་མ་ཐམས་ཅད་ཞུ་བ་ཕུལ་དགོས་སོ་ཕུལ། སོ་སོ་གི་ད་ཅི་ལོ་སོ་ར་ཅི་ག་རེ་ཟེར་དགོས་རེད། དམིགས་བསལ་གྱི་དེ་འདྲའི་ད་ནག་ཉེས་ག་ཚོད་ཅིག་བསགས་ཡོད་ན་ཡིན་ན་ཨ་ནི་སྡུག་པོ་ག་ཚོད་ཅིག་བཏང་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་དེ་གི་ཨ་ནི་བཀའ་ལ་བརྩི་བཀུར་ཡིན་ཟེར་མཁན་དེ་ཚོ་གི་ནག་ཉེས་ག་ཚོད་ཅིག་བསགས་ཡོད་པ་ཡིན་ན་ཡང་ང་ཚོ་གི་ད་སྡུག་རུས་འདྲ་མ་སོང་ཅིག་རྒྱག་སྟེ་བསྡད་པ་རེད། ད་དེ་ཡིན་དུས་ག་ལ་ད་2008་ལ་ལ་ཡ་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་ད་མི་དང་མིའི་བར་སྐད་ཆ་བཤད་ཆོག་གི་མེད་ལབ་དགོས་དུས་ག་ལ་ད་འུ་ཐུག་ཐབས་ཟད་ཀྱི་གནས་ལ་འཇགས་བྱས། ཨ་ནི་དྲ་རྒྱ་ཅིག་སྒོ་ཕྱེ་བྱས་རེད་བ། ཨ་ནི་དྲ་རྒྱ་གི་ཐོག་ནས་དངོས་གནས་རང་གི་ལོ་རྒྱུས་ཀྱི་དཔང་པོ། ད་ག་ནང་བཞིན་གྱི་མི་ལོ་30་གི་རིང་ལ་ཡ་ཨ་ནི་ག་འདྲ་ག་འདྲ་ཅིག་བྱེད་སྟངས། ཨ་ནི་ཆོས་ལུགས་ཁོ་རང་རང་བེད་སྤྱོད་བཏང་བྱས་ཆབ་སྲིད་ག་སོ་ཆོས་ལུགས་མིང་ཁྱེར་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ག་འདྲ་སེ་དབང་ཆ་བཞེས་ཡོད་པ། དེ་ག་ནང་བཞིན་གྱི་སྔ་ཕྱི་གི་སྐྱེས་ཆེན་དམ་པ་དེ་གི་ལོ་རྒྱུས་ག་འདྲ་ཡིན་པ། འོ་དེ་འདྲའི་གི་ཐོག་ནས་ང་ཚོ་གི་ད་བེད་ཅིག་གི་ཐ་སྙད་ལས་མ་འཕངས་པའི་ཐོག་ནས་ཨ་ནི་དངོས་ཡོད་རང་གི་སྐད་ཆ་དེ་ད་དྲ་རྒྱ་ཐོག་ལ་བཤད་སོ། དྲ་རྒྱ་མ་གཏོགས་ད་ཁོར་ཡུག་མེད་པ་རེད་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་མི་མང་པོ་ཅིག་གིས་དངོས་གནས་རང་གི་ད་འདི་འདྲ་དེ་རེད་མི་འདུག་བསམ་པའི་གི་དེ་ནས་ད་ཅིག་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དུ་རྩ་བ་ནས་ནི་རེད་མི་འདུག་བསམ་པའི་དེ་འདྲ་ཅིག་གི་ཐོག་ནས་ཡིད་སྨོན་མེད་པ། ཨ་ནི་ཅིག་ཆོས་དང་འཇིག་རྟེན་གང་ཅིག་གི་གང་ལ་གང་འཚམ་ཤེས་མཁན་གྱི་མི་སྣ་སུ་འདྲ་ཅིག་ཡིན་ན་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ཐམས་ཅད་ཀྱི་འདུག་སེ་ལྟ་ཡོང་དུས་ག་ལ་ད་ཅིག་གང་ལ་གང་འཚམ་གྱི་བདེན་པའི་གི་ར་དེ་ཕར་སྤྲོད་ཐུབ་ཀྱི་ཡོད་རེད། ད་དེ་འདྲའི་གི་བདེན་པའི་གི་ར་སྤྲོད་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ལབ་ན། དེ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་མ་དགའ་བའི་དབང་གིས་མ་དགའ་ཕྲག་དོག་དབང་གིས་དེ་འདྲ་བཤད་པ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་ཁོ་རང་གིས་ཅིག་གསུང་ཡོང་དུས་ག་ལ་ད་ཅིག་ང་ཚོ་བོད་པ་ཟེར་མཁན་དེ་ལོ་ངོ་བརྒྱ་ཕྲག་མང་པོ་ཅིག་གི་རིང་ལ་རྨོངས་དད་ཀྱི་གྲགས་པ་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས། དེའི་གི་རྒྱུ་མཚན་དེ་བཤད་ནས་ད་ཅིག་དངོས་གནས་ཅིག་ཡིན་མིན་འདྲ་བསམ་བྱས་ཨ་ནི། ལོ་རྒྱུས་གང་ཡང་མ་ཤེས་པའི་ཐོག་ནས་འོ་འདུག་སེ་ད་ང་རང་ཚོ་ནང་ཁུལ་ལ་ཡ་སྤྱི་ཚོགས་ནང་ལོགས་ལ་འཐབ་རྩོད་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ང་ཚོ་གི་ཐ་སྙད་ལས་མ་ལྷག་པའི་ཐོག་ནས་དངོས་ཡོད་རང་གི་གནས་ཚུལ་དེ་འདུག་སེ་ད་ལྟ་བར་དུ་ར་སྤྲོད་པ་རེད། དེ་ལ་བརྟེན་ནས་ཅིག་བདེན་པའི་གི་ར་དེ་ཕར་སྤྲོད་ཡོང་དུས་ག་ལ་ཨ་ནི་མི་མང་ས་ཡ་མང་པོ་ཅིག་གིས་ད་རིས་སུ་མ་ཆད་པའི་གི་ཚང་མ་ཐམས་ཅད་ཀྱི་དངོས་གནས་ཀྱི་ང་ཚོ་གི་ཨ་ནི་དྲ་རྒྱ་བརྒྱུད་ལམ་གྱི་ཐོག་ལ་བཤད་པ་དེ་གས་དེ་སོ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 ་གི་མར་ལྟ་བྱས་དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་དེ་ཞིབ་འཇུག་བྱས་མ་ཟད་ཅིག་གི་མི་ལོ་སྔ་ཆད་ཀྱི་དེ་ནི་སྐྱེས་བུ་དམ་པ་གི་ཨ་ནི་ལོ་རྒྱུས་དེ་ཚོ་དངོས་ཡོད་ལ་སོགས་པ་འགོ་དེ་ནས་བརྩིས་པ་ཅིག་རེད། ད་ང་ཚོ་གི་ཅིག་བཙུགས་དགོས་ཡ་གི་རྒྱུ་མཚན་དེ་མོ་ཅིག་ཆགས་པ་རེད། ད་འོ་ན་དམིགས་ཡུལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དམིགས་ཡུལ་དེ་ག་རེ་ཟེར་དགོས་རེད། ད་ཅིག་རྒྱལ་བ་རིན་པོ་ཆེའི་བཀའ་ཡིན་ཟེར་ལབ་ནས་ཨ་ནི་བཀའ་གསུང་ཅི་སྒྲུབ་རྒྱལ་བ་རིན་པོ་ཆེ་གི་གསུང་ཚུལ་ཚང་མ་ཐམས་ཅད་བདེན་པ་རེད་ཟེར་ནས་དེ་ནི་ད་དེའི་ལམ་དེ་ལ་འགྲོ་མཁན་གྱི་མི་མང་ཤེས་མཁན་དང་མ་ཤེས་མཁན་མང་པོ་ཅིག་ཡོད་པ་ཡིན་དུས་འདི་ཚོ་ཚང་མ་ཐམས་ཅད་ལ་ཞིབ་འཇུག་བྱེད་ཡ་གི་གོ་སྐབས་ཅིག་ཡོང་གི་ཡོད་རེད། ག་རེ་དངོས་ཡོད་ཡིན་པ་ག་རེ་དངོས་ཡོད་མིན་པ་དེ་ཞིབ་འཇུག་བྱེད་ཡ་གི་དུས་ཚོད་ཅིག་ཡོང་གི་ཡོད་རེད། དེ་ཡོང་དགོས་ཀྱི་རེད། ག་རེ་ཟེར་ལབ་ན་དུས་རབས་21་པའི་འདི་གི་ཐོག་ནས་ང་ཚོ་ཚང་མ་ཐམས་ཅད་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། ད་ཅིག་སྔ་མོ་ཨ་ནི་པའི་ག་རེ་ཟེར་བོད་སྡེ་པ་གཞུང་གི་སྐབས་ལ་ཡ་ཨ་ནི་པའི་རྩིས་པ་ལོ་ཤག་གཙོ་བོ་བྱས་པའི་མི་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་མཁན་སྦྱང་ཡ་གི་དོན་དག་ལ་ཨ་ནི་དབྱིན་ལན་ལུང་པ་དེ་པར་འགྲོ་བྱས་ཨ་ནི་པའི་དམངས། བྱས་ཙང་ག་རེ་ཟེར་ཨ་ནི་རྩིས་པ་ལོ་ཤག་གཙོ་བོ་བྱས་པའི་མི་ལྔ་ཙམ་བྱས་པའི་དབྱིན་ལན་ལུང་པ་ནང་འགྲོ། ཨ་ནི་དེ་དུས་སྐབས་ལ་ཡ་དམངས་གཙོ་གི་ཅིག་འགྲོ་སྟངས་དང་ཨ་ནི་ད་ནང་བཞིན་གྱི་ཕ་གིའི་གཞུང་ལས་བྱེད་ཚོ་གི་མི་མང་སྐྱོང་སྟངས་ལ་སོགས་པ་དེ་འདྲའི་གི་དམངས་གཙོ་གི་ལྟ་བ་མང་པོ་ཅིག་སྦྱངས་ནས་ཡོང་དུས་སྐབས་ལ་དེ་ལྷ་ས་ལ་ཕར་ལག་བསྟར་འདྲ་པོ་ཅིག་བྱས་ཡོང་དུས་སྐབས་ལ་ཨ་ནི་ཅིག་མི་ཐོག་ནས་མི་ཐོག་ཨ་ནི་སོ་སོ་གི་སྐུ་དྲག་གི་བརྒྱུད་པ་ཟིན་སྐུ་ཕྱྭ་ཟིན་ནས་བསྡད་མཁན་དེ་ཚོ་གིས་ཨ་ནི་པའི་འདི་འདྲ་བྱས་པ་རེད་བ། ག་རེ་ཟེར་དགོས་རེད། ད་ཨ་ནི་རྩིས་པ་ལོ་ཤག་གི་ལས་སྔ་མོ་འདུག་དེ་ནི་ཁོ་བདུད་རེད་ཤག་ཟེར་ནས་དེ་ནི་སྤྱི་ཚོགས་ཚང་མ་ཐམས་ཅད་ལ་ཁ་མ་བརྒྱབ། ཨ་ནི་དེ་ཤེས་མཁན་ཚོ་གི་ཤེས་སོགས་ཀྱི་ཁོར་ཡུག་འོག་མེད་པ་བྱས། འོ་དེ་འདྲ་བྱས་ནས་དེ་འདྲ་གང་ལྟར་ཐ་མ་ཐ་ཤལ་དུ་རྩིས་པ་ལོ་ཤག་འདུག་སེ་བཀྲོངས་པ་རེད་བ། དེ་ཚོ་ད་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ཧ་ཅང་གི་མི་རིགས་ལ་གནོད་པའི་གི་ཐ་དད་ཀྱི་ལས་ཀ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་བཟོ་འདྲ་ཅིག་རེད་བ། བྱས་ཙང་ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ཨ་ནི་པའི་ཚེ་སྔ་ཕྱིའི་འགལ་བ་ཚང་མ་ཐམས་ཅད་མང་པོ་ཅིག་གསུང་གི་ཡོད་རེད། དེ་གས་ཚང་མ་ཐམས་ཅད་ད་ཅིག་ཚེ་ཆ་ར་ཅིག་འགྲིག་པ་ཡིན་ན་སུ་གཅིག་གིས་འགྲིག་མ་ཐུབ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། འོ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ང་ཚོ་གིས་ད་དྲ་རྒྱ་གི་དེ་འདྲའི་མ་ཡོང་གི་དོན་དག་ལ་རེད་བ། ང་ཚོ་གི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཤེས་ཡས་ཀྱི་དོན་དག་ལ་ང་ཚོ་གི་དྲ་རྒྱ་དེ་སྒོ་ཕྱེ་བ་བྱེད་ཡས་ཀྱི་དམིགས་ཡུལ་དེ་འདྲ་ཅིག་རེད། དེ་ཙམ་དུ་མ་ཟད་ང་ཚོ་དུས་དང་རྣམ་པ་ཀུན་ཏུ་དངོས་གནས་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ཐམས་ཅད་ལ་ཡ་ཨ་ནི་མཁས་པའི་གི་བགྲོ་གླེང་གི་རྣམ་གཞག་ཨ་ནི་མཁས་པའི་གི་བགྲོ་གླེང་གི་རྣམ་གཞག་ལོ་རྒྱུས་ཀྱི་ཐོག་ལ་ཕྲན་བུ་ཕྲན་བུ་ཡོད་པ་དེ་གས་དེ་རྒྱུ་མཚན་དུ་བྱས་བྱས་རེད་བ། དེ་རྒྱུ་མཚན་དུ་བྱས་ནས་ཨ་ནི་པའི་དུས་དང་རྣམ་པ་ཀུན་ཏུ་དེ་མི་དམངས་མང་ཚོགས་ཀྱི་ཐོག་ལ་དེ་ནི་དཀྲུག་ཤིང་དང་དཀྲོག་གཏམ་བཤད་པ་ཡིན་ན་རྩ་བ་ཉིད་ནས་འབྲེལ་ཡ་མེད་པ་ཅིག་མཐོང་ནས་ང་ཚོ་གི་སོ་སོ་གི་ཆོས་བརྒྱུད་སོ་སོ་གི་དེ་ནི་བླ་ཆེན་དང་མི་ཆེན་དེ་ཚོ་གི་བོད་མི་རིགས་དང་ནང་པ་སངས་རྒྱས་པའི་ཆོས་དེ་གས་ལས་ག་རེ་ཕན་པ་ག་རེ་བྱས་ཡོད་པ་དེ་གས་དེ་དངོས་ཡོད་ཀྱི་ཐོག་ལ་ང་ཚོ་གི་བདེན་པའི་ར་དེ་སྤྲད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་བརྒྱ་ཆ་100་ང་ཚོ་གི་དྲ་རྒྱ་འདི་གི་སྒོ་ཕྱེ་བ་ལ་བརྟེན་ནས་ཨ་ནི་བོད་མི་རིགས་ནང་ལོགས་ལ་ཡ་ཨ་ནི་ཅིག་ཕན་གྱི་ཡོད་རེད་བསམ་པའི་ད་ཚོར་སྣང་བ་ཡོང་གི་འདུག་ལ། ཨ་ནི་ཅིག་དམིགས་ཡུལ་ཡང་ད་ག་རང་ཡིན་ཟེར་ནས་ཞུ་ཡ་ཅིག་དེ་རེད། ད་གཉིས་པ་དེ་ལ་ཨ་ནི་ ཅིག་ང་ཚོ་གི་ད་ཡོ་རོབ་དམངས་ཁྲོད་ཁ་བརྡ་དང་དེ་ག་ནང་བཞིན་གྱི་དེ་ནི་ཨ་རི་དམངས་ཁྲོད་ཁ་བརྡ་ལ་སོགས་པ་དེ་གས་དེ་ཅིག་དྲ་རྒྱ་གི་ཐོག་ལ་སྐད་ཆ་བཤད་པ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་ང་ཚོ་ལ་ཡ་ཨ་ནི་ཁ་གཏད་དུ་མ་སོང་བའི་མང་པོ་ཞིག་ཡོང་བའི་བཟོ་འདྲ་ཅིག་མཐོང་གི་འདུག་དེ་ག་འདྲ་རེད་ཟེར་ནས་ཁོ་རང་གིས་དྲི་བ་དེ་བཏང་བ་རེད་ར། དེ་ཡིན་དུས་ག་ལ་ད་དེ་ག་རེ་ཟེར་དགོས་རེད། ག་འདྲ་རེད་ཟེར་ལབ་པ་ཡིན་ན། ང་ཚོ་གི་དེ་རིང་ཁ་སང་གི་ད་ཅིག་འཛམ་གླིང་བདེ་འཇགས་ཀྱི་ཐོག་ལ་ཡ་ཨ་ནི་བདེན་པའི་ར་སྤྲོད་ཡ་ཨ་ནི་ཅིག་ཏཱ་ལའི་བླ་མའི་གི་སྐྱག་རྫུན་མ་བཤད། ཏཱ་ལའི་བླ་མ་རྫུན་མ་མ་བཤད་ཟེར་གྱི་ཨ་ནི་འབོད་སྒྲ་མང་པོ་ཅིག་བསྒྲགས་བྱས་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་ག་ས་ག་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་དམངས་ཁྲོད་ཁ་བརྡ་གི་ཐོག་ལ་ཡིན་ན་ཡང་ཨ་ནི་འདི་དང་འདི་བཞིན་འདི་དང་འདི་བཞིན་བྱས་སོང་ཟེར། སྔ་ཕྱི་འདི་དང་བྱས་སོང་། ད་རིང་ཡང་འདི་འདྲ་ཞིག་བྱེད་ཀྱི་འདུག་ཟེར་ང་ཚོ་གི་མི་མང་ལ་ར་སྤྲོད་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་མི་མང་ཚོ་གི་ངོས་ནས་ག་རེ་ག་རེ་ཚོར་གི་ཡོད་རེད་ཟེར་ལབ་ན། ཅིག་ཁ་ཡོད་མ་རེད། སྨྲ་ཤེས་མ་གཏོགས་ཨང་གི་ཚོར་གི་ཡོད་རེད། མང་པོ་ཅིག་ག་འདྲ་ཞིག་ནས་ཚོར་གི་ཡོད་རེད་ཟེར་ལབ་ན། ང་ཚོ་གི་བཤད་བཞག་རྒྱུ་གི་སྐད་ཆ་དང་ང་ཚོ་གི་ཨ་ནི་བྱ་བ་འགི་བཞག་རྒྱུ་གི་ལས་ཀ་དེ་གས་ལ་ཡ་གདོང་ཐུག་ར་སྤྲོད་བྱས་ནས་ཨ་ནི་སྐད་ཆ་བཤད་མཁན་ཨ་ད་བར་དུ་མི་མི་རབས་ཤིག་མ་བྱུང་བ་རེད། ང་ཚོ་ཡིན་ན་ཡང་སྔ་ཕྱི་བར་གསུམ་དུ་དེ་འདྲས་ཅིག་ཡོང་རོགས་གྱིས། དེ་འདྲས་ཅིག་བཤད་ཡོང་རོགས་གྱིས་ཟེར་ནས་དུས་དང་རྣམ་པ་ཀུན་ཏུ་ཞུ་གི་ཡོད་རེད། ཡིན་ནའི་ད་ལྟ་བར་དུ་གདོང་ཐུག་ར་སྤྲོད་བྱེད་མཁན་མི་སུ་གཅིག་མ་བྱུང་བ་རེད། དེ་ལས་ལྡོག་སྟེ་དེ་ནི་དུས་དང་རྣམ་པ་ཀུན་ཏུ་ཧམ་བཤད་དང་རྫུན་བཤད་གཉིས་ཁོ་ན་གིས་ཨ་ནི་མི་མང་མང་ཚོགས་ཀྱི་ཐོག་ལ་འདུག་སེ་མགོ་སྐོར་བཏང་སྟེ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་ཁོ་རང་ཚོ་གི་ལས་ཀ་གི་དམིགས་ཡུལ་གཙོ་བོ་གཅིག་ཡིན་དུས་སྒང་ལ། ད་དེ་གས་དེ་རེད་པ། ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་ལ་ཡ་ཨ་ནི་དེ་ཚོ་རྩ་ནས་ལྟ་རྒྱུ་ཡོད་མ་རེད། ཉན་རྒྱུ་ཡོད་མ་རེད་ཟེར། དམངས་ཁྲོད་ཁ་ཐུག་ཐོག་ལ་ཉན་རྒྱུ་ཡོད་མ་རེད། གལ་སྲིད་དེ་ཚོ་གི་ཐོག་ལ་ཉན་འགྲོ་བ་ཡིན་ན་ཨ་ནི་ཁོ་ཚོ་ལ་ཡ་ཨ་ནི་དཔེ་རྒྱ་ནག་གཞུང་གི་པེ་ཤག་སྤྲད་རྒྱུ་དེ་ཚོ་མང་རུ་འགྲོ་གི་རེད་བ། དེ་ཚོ་ཟེར་ཡ་གི་སྐད་ཆ་དེ་འདྲ་ཧམ་བཤད་དེ་འདྲ་བྱས་པ་ཡིན་དུས་སྒང་ལ་ཨ་ནི་མང་པོ་ཅིག་གིས་དངོས་གནས་དེ་འདྲ་ཡིན་པ་འདྲ་བསམ་པ་དེ་འདྲ་དྲན་མཁན་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དེ་ཡི་བ་རྒྱུན་རྒྱུན་རུ་ཅིག་བྱས་བྱས་ཁ་ཤས་ཀྱི་དྲ་ལམ་ཁག་དང་ཨོ་དེ་ཚོ་ལ་ཡོང་གི་འདུག་བ། ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་འཐབ་རྩོད་དུ་མ་སོང་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། རེད་དེ། དེ་ནི་ཆུང་བ་བློས་མ་བཏང་ན་ཆེན་པོ་གི་དོན་དག་ཁྱོན་ནས་འགྲོ་ཡ་ཡོད་མ་རེད། ཆུང་བ་བློས་ག་འདྲ་བཏང་གི་ཡོད་རེད་ཟེར་ལབ་ན། དཔེར་ན་ང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་སོ་སོ་གི་ཨ་ད་བར་དུ་དེ་ནི་སྤྱིར་ནང་པ་སངས་རྒྱས་པའི་གི་ཆོས། སྒོས་སུ་བོད་མི་རིགས། འོ་དེ་ནི་སོ་སོ་གི་ཅིག་མི་རིགས་ལ་གནོད་པའི་གི་བྱ་བ་ལས་ཀ་ཡང་བྱེད་མ་ནུས། ལས་རྒྱུ་འབྲས་དང་དེ་ནི་དམ་པའི་ཆོས་ལ་ཡང་མི་མཐུན་པའི་གི་དངོས་གནས་ཀྱི་དྲང་གནས་ཀྱི་བོད་ཀྱི་མི་ལ་གནོད་སྐྱེལ་ཡ་དེ་འདྲའི་ལས་ཀ་རྩ་ནས་བྱེད་མ་ནུས། ཡིན་ན་ཡང་ཨ་ནི་དཔེ་ཞེ་པོ་ཅིག་གི་ལྟ་ལོག་དང་དག་སྣང་ཟེར་ནས་ཟེར། ད་ང་ཚོ་འདྲ་པོ་གི་དེ་ནི་ཅིག་མི་ཐ་མལ་པོ་དེ་ཚོ་ལ་ལབ་དང་ལབ། སྐྱེས་ཆེན་དམ་པ་དེ་ཚོ་ལ་ཡིན་ཕྱིན་དེ་འདྲ་ཟེར་ལབ་ཡོང་དུས་སྒང་ལ། འདི་ང་ཚོ་གི་ད་ཅིག་བཟོད་སྒོམ་བྱས་ནས་རེད་པ། ནམ་ཞིག་ཅིག་ལ་ང་ཚོ་བོད་པའི་སྤྱི་ཚོགས་འདི་དངོས་གནས་ཀྱི་ཞི་བདེ་འཆམ་མཐུན་ཅིག་བོད་ག་རེ་ཟེར་དགོས་རེད། ཅིག་ཁོ་སྡུག་ཅག་རེད། ཁོ་ཡག་པོ་རེད་ཟེར་ལབ་མ་དགོས་པའི་ཐོག་ནས་ཨ་ནི་འཆམ་མཐུན་ཅིག་ངོས་ནས་གནས་རྒྱུ་ཅིག་དང་། ནམ་ཞིག་ཅིག་ལ་དངོས་གནས་དྲང་གནས་ཀྱི་མི་རིགས་འདི་གི་ཐོག་ནས་ཚང་མ་ཐམས་ཅད་དམངས་གཙོ་ཡང་དག་པར་ཡག་པོ་ཅིག་ཆགས་ཐུབ་ན་བསམ་པའི་གི་ང་ཚོ་ཀུན་སློང་དེ་འདྲ་ཅིག་ཁུར་ནས་ཨ་ནི་སྐད་ཆ་བཤད་ཡོང་དུས། ད་བོད་སྐད་ག་རེ་ཟེར་དགོས་རེད། བུད་མེད་དེ་ཚོ་གིས་ང་ཚོ་གི་བདེན་པའི་ར་སྤྲོད་བྱེད་པའི་སྐབས་ལ་ཨ་ནི་དཔེ་སྡང་འདྲེ་དང་སྡང་འདྲེ་ཟེར་ནས་དཔེ་ཧ་ཅང་གི་སྐད་ཤུགས་ཆེན་པོ་གི་ཐོག་ནས་བཤད་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ང་ཚོ་གི་ཅིག་ང་ཚོ་ལ་ཡ་དགྲ་ཁ་གཏད་མང་རུ་འགྲོ་ཞིང་བསམ་པ་ཅིག་ག་དུས་ཡིན་ནའི་ཚོར་གི་མེད་ཟེར། དེ་ནས་ཚོར་གི་མེད། ཡིན་ནའི་ད་ཅིག་གཉིས་ནས་ག་རེ་རེད་ཟེར་ལབ་པ་ཡིན་ན། ད་ད་ལྟ་འདི་གི་འདི་རེད་པ། དེ་ནས་ད་ལྟ་འདི་གསུངས་པ་རེད། ག་རེ་ཟེར་དགོས་རེད། ད་ལྟ་ཁོ་རང་གི་དྲི་བ་འདི་ལ་ཡ། ཨ་མི་རི་ཀ་བོ་སི་ཊོན་གི་ཨ་ནི་དོན་དམ་པའི་དམངས་ཁྲོད་ཁ་བརྡ་ཟེར་དེ་གས་ཀྱི་ནང་ལོགས་ལ་ཡ་ཨ་ནི་སྐད་ཆ་དངོས་གནས་དྲང་གནས་ཀྱི་མང་པོ་བཤད་ཀྱི་འདུག་ཟེར། དེ་ནས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ལབ་པ་ཡིན་ན། སྔར་ཆད་ཨ་ནི་ག་རེ་ཟེར་དགོས་རེད་ད། ང་རང་ཚོ་གི་མེས་པོ་གི་ཆོས་བརྒྱུད་ཨ་ནི་བོན་པོ་དེ་ཚོ་ཨ་ནི་བསྒྱུར་བཅོས་བཏང་བྱས་རེད་པ། བསྒྱུར་བཅོས་བཏང་ནས་ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་དར་ནས་ཡག་པོ་བཟོས་པ་རེད། དེ་ག་ནང་བཞིན་གྱི་ད་ད་ལྟ་ཁྱོད་རང་ཚོ་ཡི་ཨ་ནི་དོལ་རྒྱལ་བསྟེན་གསོལ་བྱས་དེ་ཡང་ཨ་ནི་བསྒྱུར་བཅོས་བཏང་དགོས་ཀྱི་རེད་ད། ཨ་ནི་བྱས་ཙང་སྔ་ཆད་ཀྱི་ཨ་ནི་བོན་པོ་དེ་ཚོ་དེ་འདྲ་བཏང་ཤག་ད་ལྟ་ཁྱོད་རང་ཚོ་གཏོང་མ་ཐུབ་ག་འདྲ་རེད་ཟེར་ཡ་ཟེར་བ་དེ་འདྲ་དྲི་བ་ཅིག་དྲིས་སོང་བ། བྱས་ཙང་དེ་གས་དེ་ངེད་ཀྱིས་ཁྱོད་རང་ལ་ད་གིན་ཞུས་པ་ནང་བཞིན་རེད། དེ་ནི་ཁྱོད་རང་གི་ཚིག་འགའ་ཤས་ཅིག་གི་ཐོག་ནས་གལ་ཆེན་པོ་འདུག་ཟེར་དེ་ཡིན། སྤྱིར་བཏང་གི་དེ་ནི་ག་རེ་ཟེར་དགོས་རེད་ད། བོ་སི་ཊོན་ནས་བཙུགས་རྒྱུ་གི་དེ་ནི་དྲ་རྒྱ་དེའི་ཐོག་ནས་ག་རེ་རེད་ཟེར་ལབ་ན། འགོ་དང་པོ་བཙུགས་དུས་ཁོ་ལ་རེད་པ། ད་ལྟ་གོང་དུ་བཏང་ནང་བཞིན་རེད། འགོ་དང་པོ་བཙུགས་དུས་ཁོ་ལ་ག་རེ་ཟེར་ལབ་ན། འཛམ་གླིང་གི་ཁྲིམས་དང་འགལ་གྱི་ཨ་ནི་རྐུན་མ་བྱས་ཀྱི་ལས་ཀ་བྱེད་དགོས་ཀྱི་རེད། ག་རེ་ཟེར་ལབ་ན། བོད་ཀྱི་དྲ་རྒྱ་དེ་སྒོ་ཕྱེ་དགོས་ནས་དྲ་རྒྱ་གི་ཐོག་ལ་ནི་ད་ཅི་དྲང་ནི་ཟེར་དགོས་རེད། ད་ཨ་ནི་དེ་འདྲས་ཀྱི་གདོང་འདྲ་པོ་ཅིག་ སྐད་གྲགས་འདྲ་པོ་ཅིག་བསྐྲུན་དགོས་ཀྱི་ཡོད་རེད། དེ་འདྲའི་སྐད་གྲགས་དེ་གི་ཐོག་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། དེ་ནི་BBC་གི་རེད་བ། དབྱིན་ཇི་གི་BBC་སྐད་གྲགས་ཆེ་ཤོས་དེ་གི་ད་མི་མཛོད་ཟེར་དགོས་ར། ད་འོ་དེ་དེ་ནང་ལ་རྐུ་མ་བྱས་ནས་དེ་ནང་བཅུག་ཡོང་བ་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་ག་རང་གི་ཨ་ནི་བོད་པའི་གི་ཨ་ནི་ཚོགས་པ་ཅིག་གི་ངོས་ནས་རེད་བ། དེ་ཡང་ཨ་ནི་རྡ་རམ་ས་སྒྲིག་འཛུགས་ཀྱི་དབུས་རྡ་རམ་ས་སྒྲིག་འཛུགས་ཀྱི་བོད་སྐད་བསྐོ་བཞག་བཏང་བྱས་འགྲོ་སོང་བཏང་བྱས་པའི་དངོས་གནས་ཀྱི་གཞན་དང་མ་འདྲ་གི་མི་རིགས་ལ་ཕན་པ་ཡིན་ཟེར་ནས་འདུག་སེ་བཙུགས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་གས་དེ་འགོ་དང་པོ་བཙུགས་དུས་སྒང་ལ་རྐུ་མ་བྱས་ནས་ལས་ཀ་དེ་འདྲ་ཅིག་བྱེད་དགོས་དུས་སྒང་ལ་དེ་གས་ག་རེ་ཟེར་དགོས་རེད། དེ་འདྲའི་གི་ཁོ་ཚོ་གི་དམངས་ཁྲོད་ཁ་བརྡ་ཡིན་ནས་གང་ལྟར་དེ་འདྲའི་གི་ཐོག་ནས་དོན་དམ་པ་ཡིན་ན་འདྲ་འདུག་གང་ལྟར། དེ་ཚོའི་ནང་ལ་སྐད་ཆ་བཤད་བཞག་རྒྱུ་དེ་ག་རེ་ཟེར་དགོས་རེད། ང་ཚོ་མི་རིགས་ལ་ཕན་པ་ཅིག་དང་འདི་ཅིག་མི་རིགས་ཀྱི་མཚན་ཤས་ཅིག་ལ་འགྲོ་རུ་མ་གཏོགས་ཅིག་གི་ལས་ཀ་དེ་ཙམ་པ་དེ་ཨ་ནི་མི་རིགས་ལ་ཡ་ཞབས་ཞུ་ཅིག་ལ་འགྲོ་གི་རེད་བསམ་པའི་རྩ་བ་ཉིད་ནས་དྲན་གི་མེད། དེ་ཅི་རེད་དྲན་པ། གནས་བབ་ཀྱི་ཐོག་ནས་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་དེའི་ནང་ལོགས་བཤད་སྟངས་བྱས་ན་ག་རེ་ཟེར་ན། ཨ་ནི་ཕ་མེས་ཀྱི་ཆོས་ལུགས་བོན་པོ་དེ་གི་དམར་མཆོད་བྱས་པ་ཡིན་ཙང་འདི་པར་གཙང་མ་བཟོས་པ་རེད་ཟེར། དེ་ནས་དེའི་ནང་ལ་ལས་འཆར་དེ་པར་གཙང་མ་བཟོས་པ་རེད། བྱས་ཙང་ཁྱེད་རང་ཚོ་བ་དེ་ནང་བཞིན་གྱི་ད་ཨ་ནི་ལྷ་རྡོ་རྗེ་ཤུགས་ལྡན་བསྟེན་གསོལ་དེ་ཨ་ནི་ནོར་བ་རེད། དེ་གཙང་མ་བཟོ་དགོས་རེད་ཟེར་ནས་དེ་བཤད་དགོས་ཡོང་གི་ཡོད་རེད་བ། ཁོ་ཚོ་ཡིན་ནའི་དེ་གས་དེ་ཁོ་ཚོ་གི་རྒྱབ་ལྗོངས་ཤུགས་ཆེན་པོ་ཅིག་ཡོད་རེད། སྐད་ཆ་དོན་དངོས་དེ་དགོས་ལ་རེད་བ། རྒྱབ་ལྗོངས་ཤུགས་ཆེན་པོ་དེ་ག་རེ་ཟེར་ན། ར་ཁ་དེ་ལུག་འདའ་ཟེར་ཆོག་ར། ར་ཁ་ནས་ལུག་འདའ་ཅིག་འུ་ཟེར་གྱི་དེ་འདྲའི་རྒྱབ་ལྗོངས་ཆེན་པོ་ཅིག་ཡོད་རེད་བསམ། ད་ཁོ་དངོས་ཡོད་ཀྱི་ར་འཕྲོད་ཡོང་གི་རེད། རེད་དེ། ང་ཚོ་གི་དངོས་གནས་དྲང་གནས་ཀྱི་སྔ་ཕྱི་གི་མཁས་པ་དང་མཁས་པའི་གི་ཚོགས་ལ་ཡ་ཨ་ནི་ལོ་རྒྱུས་གནས་བབ་དང་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་བགྲོ་གླེང་དེ་འདྲའི་ཁ་ཤས་ཡོད་པ་ཡིན་གྱི་རེད། ཅིག་རེད་པ། དེ་གས་དེ་ག་རེ་ཟེར་དགོས་རེད། ད་ཅིག་ཆེ་བ་འདྲེན་པ་ཟེར་ནས་གི་འགྲིག་གི་ཡོད་རེད་ལ། བསྟན་པ་དག་ཐེར་མཛད་ཡས་ཀྱི་ཨ་ནི་རིག་པའི་གི་རྩལ་དང་ལྡན་ནས་དགག་སྒྲུབ་ཀྱི་རྣམ་གཞག་དེ་འདྲའི་སྤྱིར་བཏང་ཡོད་པ་རེད། ཡིན་ན་ཡང་ད་ང་ཚོ་གི་འདུག་སེ་བསམ་བློ་བཏང་དགོས་དུས་སྒང་ལ་དེ་ནས་བོན་པོ་གི་ཅིག་ཆོས་ལུགས་དེ་གི་ཐོག་ནས་ད་ང་ཚོ་ལ་ད་ལྟ་དཀའ་ངལ་འཕྲད་པ་ནང་བཞིན་གྱི་ཨ་ནི་མི་ལོ་མང་པོ་ཅིག་གི་རིང་ལ་དེ་ནས་མ་དགའ་ཕྲག་དོག་གི་དབང་གིས་རེད་པ། ཨ་ནི་བོན་པོ་གི་ཆོས་ལུགས་དེ་གི་ལྟ་གྲུབ་ལྟ་བ་ག་རེ་སྤྱོད་པ་ག་རེ་རེད། འདི་ལ་བརྟེན་ནས་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་དགོངས་པ་དེ་ནས་མངོན་པར་རྫོགས་པའི་སངས་རྒྱས་ལུགས་བྱེད་སྟངས་བྱེད་ལུགས་བྱེད་སྟངས་དེ་ཚོ་བོད་སྐད་ག་རེ་ཟེར་དགོས་རེད། ད་ཅིག་གང་ཀུན་གྱིས་མ་མཐོང་བའི་ཐོག་ནས་དེ་ནས་ཁ་ཤས་ཀྱིས་མ་དགའ་ཕྲག་དོག་དབང་གིས་བཤད་བཞག་རྒྱུ་དེ་འདྲ་ཡོད་ཡིན་གྱི་རེད། རེད་པ། འོ་བྱས་ཙང་དེ་གས་དེ་ཚུར་འཁྱེར་ནས་ཨ་ནི་ཡང་བསྐྱར་འོ་ཅག་ཏུ་བ་ག་སོ་ར་ཁ་ལས་ལུག་འདའ་ཟེར་གྱི་དེ་འདྲ་གི་བཤད་ཡིན་འོ། དེ་ག་ནང་བཞིན་གྱི་ད་ག་སོ་གོ་རེད། དེ་ཚེ། ད་དེ་འདྲ་གི་ཨ་ནི་སྐད་ཆ་བཤད་མཁན་དེ་ཚོ་གི་དེ་ནི་མི་རིགས་ལ་ཕན་པའི་གི་བསམ་བློ་ཡོད་རེད་བསམ་རྩ་བ་ནས་ནི་དྲན་གི་མེད། གང་ལྟར་ཨ་ནི་ཆུང་བ་སུ་འདུག་དེ་ནི་རྒྱ་དར་མེད་མཁན་ཆུང་བ་ད་ནུས་པ་ཆུང་བ་འོ་དེ་གས་དེ་ལ་ཡ་རྐང་བཙུགས་ནས་དེ་ནི་ར་ཁ་དེ་ལུག་འདའ་ཟེར་གི་དེ་ནི་གཞུང་གི་འགྲོ་སོང་བཏང་ནས་བཙུགས་བཞག་རྒྱུ་ཅིག་རེད། དེ་ལ་རྒྱབ་ལྗོངས་ཆེན་པོ་ཅིག་ཡོད་རེད་བསམ་དྲན་གི་ཡོད། གནས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ཁ་སང་དེ་པ་ཨ་ནི་དྲ་རྒྱ་དེ་གི་ཨ་ནི་མི་དེ་གི་སྐད་ཆ་བཤད་སྟངས་ནོར་ཤག་ཟེར་དེ་འདྲའི་གི་ཡིག་ཐོག་ལ་དེ་འདྲའི་གི་དགོངས་དག་ཟེར་དེ་འདྲའི་ཡི་གེ་དེ་འདྲ་མཐོང་སོང་། ཡིན་པ་ཡིན་ན་ཡང་ག་རེ་ཟེར་འདི་ཤེས་པ་རེད། དེ་གས་དེ་ཁ་རི་ཁ་ཐུག་གི་སྐད་ཆ་དེ་ཚོ་དབུས་ཡིག་ལ་ཡ་མ་འབྲི་ནས་ཨ་ནི་འདུག་སེ་བཏང་བཞག་ཤག་མི་ཁ་ཤས་ཅིག་གིས་བཏང་བཞག་ཟེར་དེ་འདྲའི་སྐད་ཆ་དེ་འདྲ་བྱུང་ཤག་ཁོ་རང་ཚོ་དྲ་རྒྱའི་ཐོག་ལ་ལས་ཀ་བྱེད་མཁན་དེ་ཚོ་གིས། བྱས་ཙང་དེ་ཚོ་རིགས་ལ་ལྟ་ཡོང་དུས་སྒང་ལ། ག་རེ་ཟེར་དགོས་རེད། ད་ཅིག་སྔ་ཕྱི་གི་དེ་ནི་བོན་པོ་ཚོ་ལ་ཡ་དཀའ་ངལ་སྤྲད་པ་ནང་བཞིན་ཅིག་ང་ཚོ་ལ་དཀའ་ངལ་དེ་སྤྲད་པ་རེད། དེ་ནི་ཁོ་རང་ཚོ་གི་དངོས་གནས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ད་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་ནས་རང་གི་དངོས་གནས་དྲང་གནས་ཀྱི་དྲི་མ་མེད་པའི་གི་ཆོས་བརྒྱུད་དེའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཐོས་བསམ་སྒོམ་གསུམ་དང་ལྷག་པར་ལྷ་ནི་ཨ་ནི་མི་མང་མང་ཚོགས་གང་ཅིག་གི་ཐོག་ལ་ཨ་ནི་ར་འདྲ་པོ་ཅིག་སྤྲོད་ཐུབ་ཡོང་དུས་སྒང་ལ། ད་ལྟ་བར་དུ་ཨ་ནི་ཅིག་ཆོས་བརྒྱུད་དེ་མུ་མཐུད་ནས་གནས་ཐུབ་པ། ད་དུང་ཡིན་ནའི་འདུག་སེ་འགྲོ་ཐུབ་པ། འོ་འདུག་སེ་བོན་པོ་ཆོས་ལུགས་ལ་དེ་འདྲ་ཅིག་ཆགས་ཀྱི་རེད་བསམ་ངས་ག་དུས་ཡིན་ནའི་དེ་མཐོང་གི་ཡོད། དེ་ཁོ་རང་ཚོ་གི་མི་བུ་ཚོ་གི་དཀའ་ལས་རྒྱག་པ་དེ་མཐོང་གི་ཡོད་རེད། དེ་ནས་ཅིག་དེ་རིང་ཁ་སང་གི་ཨ་ནི་གཞོན་སྐྱེས་ཚོ་ལ་བཞག་ནས་དངོས་གནས་ཀྱི་ད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་བཤད་དགོས་ཡིན་ན་འདྲ་བོ་འདུག་དེ་ནས་ཅིག་བོད་མི་རིགས་ཀྱི་ཨ་ནི་ཆོས་ལུགས་ཀྱི་ཐོག་ལ་བཤད་དགོས་ཡིན། གང་དང་གང་ཅིག་གི་ཐོག་ལ་བཤད་དགོས་ནས་ཨ་ནི་བྱང་ཆུབ་པ་འདྲ་པོ་ཅིག་ཆགས་ཡ་དེ་ཁོ་རང་ཚོ་གི་ལྟ་གྲུབ་ཀྱི་ཐོག་ལ་གང་ཡོད་པ་དེ་གས་དེ་ཅིག་ཉམས་སུ་བླངས་པ་ལ་བརྟེན་ནས་དེ་རིང་ཁ་སང་སྤྱི་ཚོགས་ནང་མཐོང་ཡ་ཡོད་པ་དེ་བོན་པོའི་ཐོག་ལ་མང་པོ་འདུག་བ། དེ་ཚོ་ང་ཚོ་གིས་བཤད་མི་དགོས་པ་ཅིག་རེད་བསམ་ངས་དེ་དྲན་གྱི་ཡོད། ནི་ཡི་ཐད་ནས་ད་ག་རེ་ཟེར་དགོས་རེད། ཅིག་ད་ང་ཚོ་ཨ་ནི་ད་ལྟ་ཅིག་ཨ་མི་རི་ཀ་དེ་པ་ལ་བཙུགས་བཞག་ཅིག་གི་དྲ་རྒྱ་དེ་ཚོ་གི་ཨ་ནི་ཡིན་གྱི་ད་དབུས་གཞུང་རང་གི་རྡ་རམ་ས་གཞུང་རང་གི་ཕ་གི་ད་ཁ་གཏད་ཟེར་ནས་མ་མཐོང་དེ་འདྲ་ཟེར་ད་བཅག་དགོས་ཀྱི་རེད་ཟེར་ནས་བཤད་ཀྱི་ཡོད་རེད། དཔེ་ཆ་བཞག་ན་དེ་ནི་ད་ ད་ལྟ་ངས་གོང་དུ་བཏང་ཡ་དེ་རེད། ཨ་ནི་པའི་རྒྱལ་བ་རིན་པོ་ཆེ་གིས་འདི་གསུངས་སོང་བ། ག་རེ་ཟེར་དགོས་རེད་ད། ཨ་ནི་ད་རེས་ཁྱོད་རང་ཚོ་ལ་ཡ་ཨ་ནི་ལས་ཀ་གསར་པ་ཅིག་ཆགས་པ་རེད། ལས་འགུལ་གསར་པ་ཅིག་ལས་འགུལ་གསར་པ་ག་རེ་ཆགས་པ་རེད་ཟེར་ན། དོལ་རྒྱལ་ཚོགས་པ་གིས་སྐད་འབོད་རྒྱག་ཡོང་དུས་སྒང་ལ། ཨ་ནི་ཁྱོད་རང་ཚོ་གིས་དེ་ལ་བོད་པ་ཚོ་གིས་གདོང་ལེན་བྱེད་དགོས་ཡ་གི་ལས་ཀ་ཆེ་པོ་ཆགས་རེད། དེ་ལ་ཡ་ཐུགས་རྗེ་ཆེ་ཟེར་ལབ་པ་ཡིན་ཟེར་ལབ་པ་རེད་ད། དེ་ལབ་ཡོང་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་བོད་མི་རིགས་ཀྱི་ལྟ་བ་ཡོད་མཁན་ང་ཚོ་སྤྱི་བཏང་གི་ག་རེ་ཟེར་དགོས་རེད། སྟོབས་ཤུགས་ཟེར་ཡ་དེ་གི་རྩ་བ་དེ་མཐུན་སྒྲིལ་ཡིན་ཟེར་བ། དེ་འདྲའི་གི་བསྐྱངས་བསྡད་མཁན་གྱི་མི་འབོར་མང་པོ་ཅིག་གི་དངོས་གནས་ཀྱི་སྙིང་ལ་གྲི་རྒྱག་པ་ནང་བཞིན་གྱི་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གསུང་དེ། དེ་ག་འདྲ་ཟེར་ནས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཅིག་ང་ཚོ་གི་འཛམ་གླིང་སྡིངས་ཆ་གི་ཐོག་ལ་ཨ་ནི་བདེན་པའི་ར་སྤྲོད་དགོས་ཡ་དེ་ག་འདྲ་ཟེར་ནས་ཆགས་པ་རེད་ཟེར་ལབ་དགོས་དུས་སྒང་ལ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཕྱི་ལོ་2008ཀྱི་ལོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡོང་དུས་སྒང་ལ། ད་མི་དང་མིའི་བར་སྐད་ཆ་བཤད་ཡ་མེད་པ་ཞིག་ཆགས་རེད་བ། ང་ཚོ་བོད་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་འདྲ་འདུག་གང་དང་གང་ཅིག་གི་ཐོག་ལ་ཆོས་འཇིག་རྟེན་གང་ཅིག་གི་ཐོག་ལ་ཕན་ཚུན་གྱི་ཅིག་ནང་ལོགས་ལ་ཅིག་རྙོག་དྲ་འདྲ་པོ་དེ་ཡོང་དགོས་དུས་སྒང་ལ། ཁ་ནང་གི་རྨ་ཁ་དེ་ཁ་ནང་གསོ་དགོས་ཡོད་རེད་ཟེར་དེ། དཔེ་གཞིར་བཟུང་གི་རེད་བ། ང་རང་ཚོ་བོད་པའི་ནང་ཁུལ་ལ་རྙོག་དྲ་དེ་གི་ཡིན་གཅིག་མིན་གཅིག་གི་བོད་པའི་གི་ནང་ལོགས་ལ་སེལ་དགོས་ཀྱི་རེད་བ། དེ་བོད་པའི་ནང་ལོགས་ག་འདྲ་ཟེར་སེལ་དགོས་ཀྱི་རེད་ཟེར་ན། ལོ་རྒྱུས་གཞིར་བཞག་དངོས་ཡོད་ཀྱི་གནས་ཚུལ་དེ་གཞིར་བཞག་ཨ་ནི་པའི་ཅིག་ཧམ་བཤད་དང་ཆུང་བཤད་མ་བྱེད་པ་བྱས། མི་བི་གས་ཁོ་ལ་གཏུག་དགོས་སོགས་ཡོད་མེད་དང་། ཨ་ནི་པའི་ཅིག་ཆུང་ཆུང་ཡོད་མེད་ལ་མ་ལྟོས་པའི་ཐོག་ནས་དངོས་གནས་མི་གི་འདུ་ཤེས་བཞག་ནས་ང་ཚོ་གི་ཕན་ཚུན་སྐད་ཆ་བཤད་དེ་ཕན་ཚུན་བསམ་ཚུལ་རྒྱུས་ལོན་བྱས་ནས་ང་ཚོ་གི་རྨ་ཁ་དེ་གསོ་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་མི་དང་མི་ཡི་བར་ལ་སྐད་ཆ་བཤད་མི་ཆོག་ཟེར་ནས་འདིར་རྩ་ཁྲིམས་དེ་བཟོ་ཡོང་དུས་སྒང་ལ། རེད་བ། ཕྱི་ལོ་2008ལ་རྩ་ཁྲིམས་དེ་བཟོ་ཡོང་དུས་སྒང་ལ་ད་ང་ཚོ་གི་ཅིག་ཁ་ནང་གི་རྨ་ཁ་དེ་ཁ་ནང་གསོ་ཐབས་མེད་པ་ཅིག་ཆགས་རེད། བོད་པའི་ནང་ལོགས་སྐད་ཆ་དེ་ད་རྨ་ཁ་གསོ་བ་ཡིན་ན་རྒྱལ་བ་རིན་པོ་ཆེ་གཙོ་བོར་བྱས་པའི་གི་ད་རྒྱལ་བ་རིན་པོ་ཆེ་དང་ཁོང་གི་ཨ་ནི་པའི་བཀའ་སྲུང་སྤྱི་འགྲོ་འགྲོ་དགོས་རེད་ཟེར་མཁན་གྱི་དེ་ད་མི་ཆེན་དང་བླ་ཆེན་དེ་ཚོ་དྲངས་ནས་ལ་བཤད་དགོས་ཀྱི་ཡོད་རེད་བ། ང་ཚོ་རྨ་ཁ་འདུག་སེ་གསོ་དགོས་ཀྱི་རེད་བ། ད་དེ་ཚོ་ནང་དུ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བསྟན་པའི་ཤེས་བྱེད་ཁ་གྲག་མི་ཆོག་སྐད་ཆ་བཤད་མི་ཆོག་ཟེར་ལབ་ཡོང་དུས་སྒང་ལ། ད་ང་ཚོ་འཛམ་བུ་གླིང་སྡིངས་ཆ་གི་ཐོག་ལ་དམངས་གཙོ་གི་རྒྱལ་ཁབ་ཁྲིམས་དང་ཁྲིམས་ཡོད་མཁན་གྱི་རྒྱལ་ཁབ་ནང་མ་བསྐྱལ་བ་ཨ་ནི་ག་པར་བསྐྱལ་དགོས་རེད། བསྐྱལ་ས་ཡོད་མ་རེད། བྱས་ཙང་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ང་ཚོ་གི་འཛམ་གླིང་སྡིངས་ཆ་ཐོག་ལ་བསྐྱལ་བ་རེད། དེ་འདྲའི་གི་འཛམ་གླིང་སྡིངས་ཆ་ཐོག་ལ་བསྐྱལ་ཡ་དེ་ཡང་ལམ་དང་ལུགས་སྲོལ་མཐུན་པ་རེད་པ། དཔེ་ཅིག་དམངས་གཙོ་གི་ལུགས་སྲོལ་དང་མཐུན་པ་ཞིག་ནས་ང་ཚོ་གི་བདེན་པའི་གི་ར་སྤྲད་པ་དེ། ང་ཚོ་གི་ཏཱ་ལའི་བླ་མའི་གི་རྫུན་མ་མ་བཤད་ཟེར་ཡ་དེ་ང་ཚོ་གི་རྫུན་མ་བཤད་མཁན་དེ་ང་ཚོ་ཡིན། ཧམ་བཤད་བཤད་མཁན་དེ་ང་ཚོ་ཡིན་ན། ད་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ཡ། རྒྱལ་བ་རིན་པོ་ཆེའི་སྐུ་ཚབ་ད་དེ་དང་དེ་བཞིན་གྱི་རྫུན་མ་ག་རེ་བཤད་བཞག་ཟེར་ནས་ང་ཚོ་ལ་དྲི་བ་ཅིག་དྲི་དགོས་ཀྱི་རེད་ཡ། རོ། དངོས་གནས་ཀྱི་རྨ་ཁ་དེ་པ་སེལ་ཡ་གི་འཛམ་གླིང་སྡིངས་ཆ་གི་ཐོག་ལ་དེ་འདྲའི་གི་ང་རང་ཚོ་བོད་པས་བོད་པ་ལ་སྐད་འབོད་བྱེད་ཡ་དེ་འདྲའི་གི་འདོད་པ་མེད་ན། སྐད་ཆ་ཅིག་དྲི་དགོས་ཀྱི་རེད་པ། སྐད་ཆ་ཅིག་དྲི་དགོས་དུས་སྒང་ལ་ང་ཚོ་གི་རྫུན་མ་ག་རེ་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་རྫུན་མ་ག་རེ་བཤད་སོང་ཟེར་མདུན་ལ་ཅིག་དྲི་དགོས་ན། ང་ཚོ་གི་བརྡ་རྟགས་ཚིག་གྲངས་དང་བཅས་པ་བཀག་བྱས། དེ་དུས་རྒྱལ་བ་རིན་པོ་ཆེ་འདི་འདྲ་བཤད་སོང་། ད་རེས་འདི་འདྲ་ཞིག་བཤད་ཀྱི་འདུག་ཟེར་ང་ཚོ་གི་100%ཐམ་པ་ར་སྤྲོད་དགོས་རེད་པ། འོ་བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་འདི་འུ་ཐུག་ཐབས་ཟད་ནས་ང་ཚོ་འཛམ་བུ་སྡིངས་ཆ་སྒང་ལ་འགྲོ་བ་རེད། ད་དེ་ལ་ཡ་ཨ་ནི་པའི་རྒྱལ་བ་རིན་པོ་ཆེ་གིས་ག་ཟེར་དགོས་རེད། ད་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན། ད་རྗེས་སུ་ཡི་རང་བྱེད་གི་ཡིན་ཟེར་ནས། དེ་ནི་ད་ཅིག་ད་ལྟ་དྲ་རྒྱ་དེ་གས་དེ་ལ་ཡ་འགྲོ་སོང་ཕངས་མེད་དུ་བཏང་བྱས། འདི་གས་དེ་བཙུགས། འདི་གས་དེ་འགྲོ་སོང་བཏང་ནས་བཙུགས་མཁན་མི་དེ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པའི་དྲང་པོ་དང་བདེན་པ་གང་ཡིན་པ་འདི་གས་བཤད་རེས་རེ་བྱས་ན། ད་ཁོ་གང་ཅིག་གི་ཐོག་ལ་ཡང་མི་མང་ལ་ཡ་ཨ་ནི་པའི་མ་ཤེས་མཁན་ཚོ་ཤེས་པ་དང་དེ་འདྲ་ཅིག་ཆགས་འོང་གི་རེད་པ། རེད་དེ་དེ་འདྲའི་གང་ཡང་ཤེས་ཡས་མེད་མ་བྱུང་། ད་ལྟ་བར་དུ་དེ་ལས་ལྡོག་སྟེ་ངོ་སོ་ཁྲེལ་མེད་ཀྱི་གྲོགས་པོ་ཕན་ཚུན་བཙོང་རེས་བྱེད་ཡ། རྐུ་མ་རྒྱག་ཡ། ཨ་ནི་གཅིག་གི་སྐད་ཆ་དེ་གཅིག་གིས་རྐུ་མ་རྒྱག་དེ་འདྲ་བཏང་ཡ་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་འགོ་པ་བཙུགས་དགོས་དུས་སྒང་ལ་ཡ་ཨ་ནི་པའི་རྐུ་མ་བྱེད་ཡ་གི་ལས་ཀ་ཞབས་འདྲེན་དེ་འདྲ་ཞུ་དགོས་དུས་སྒང་ལ་དེ་བོད་པ་རང་གི་མཚན་ཤས་རེད། གང་ལྟར་ཀྱང་བོད་པའི་གི་ཚོགས་པ་སྡེ་ཚན་ཁག་ཡིན་ན་རེད། ཆོས་ཚོགས་ཁག་ཡིན་ན་རེད། སུ་འདྲ་གཅིག་གིས་དངོས་གནས་མི་རིགས་ལ་ཕན་གནོད་པ་དང་ཅིག་བསྟན་པ་ལ་གནོད་པའི་ལས་ཀ་ཅིག་བྱས་པ་ཡིན་ན་དེ་བོད་པའི་གི་མཚན་ཤས་རེད་མ་གཏོགས། ཅིག་གིས་བོད་པའི་གི་མཚན་ཤས་ཟེར་ཡ་དེ་བོད་མི་ཡོད་དོ་ཅོག་གིས་ཨ་ནི་འགེལ་དགོས་ཡ་ས་གང་ཡོད་མ་རེད་པ། འོ་བྱས་ཙང་དེ་འདྲ་ཅིག་དྲན་གྱི་འདུག་ད་འདི་ནི་རྒྱལ་བ་རིན་པོ་ཆེ་གིས་ཕ་གིར་ག་རེ་ཟེར་དགོས་རེད། ད་ཨ་ནི་ཕ་དངོས་སུ་ད་ཅིག་ཁ་གཏད་དུ་མ་སོང་ནས། ད་ང་ཚོ་གིས་བདེན་པའི་ར་སྤྲོད་བྱེད་པའི་སྐབས་ལ་ཡ་ཨ་ནི་བོད་པ་ཚོ་ལ་ཡ་ཨ་ནི་ད་ཁ་གཏད་བཅག་དགོས་རེད་ཟེར་ནས་སྐུལ་སློང་གནང་བ་ཡིན་དུས་སྒང་ལ། ད་ང་ཚོ་འདི་འདྲའི་གི་བདེན་པའི་ར་སྤྲོད་ཡོད་པའི་སྐབས་ལ་ཡ་ཨ་ནི་ཕན་ཚུན་གྱི་ག་རེ་ཟེར་དགོས་རེད། ད་འཐབ་རྩོད་དུ་མ་སོང་། དེ་གས་དེ་ད་ཕྱི་རུ་འགྲོ་གི་ཡོད་རེད། ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་བོད་མི་རིགས་ཀྱིས་ང་ཚོ་ལ་དགྲ་བསགས་དགོས་ཡ་མེད་ཟེར། དེ་ནི་ཆོས་བརྒྱུད་ཆེན་པོ་ལྔ་པོ་གང་ཡང་ང་ཚོ་ལ་དེ་འདྲ་བྱེད་དགོས་ཡ་གང་ཡང་མེད། ང་ཚོ་གིས་ཤེས་དགོས་ས་དང་ཞུ་དགོས་ས་དེ་སུ་ཡིན་ཟེར་ན། ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྨ་ཁ་དེ་གསོ་དགོས་ས་དེ་རྒྱལ་བ་རིན་པོ་ཆེ་རང་ལ་ ཞུ་གི་ཡོད། དེ་ནས་རྒྱལ་བ་རིན་པོ་ཆེ་རང་གིས་ཕར་ཅིག་གསུངས་པ་ཡིན་ན་ཨ་ནི་ང་ཚོ་གི་རྨ་ཁ་དེ་སོས་ཐུབ་ཀྱི་རེད་ཟེར་ནས་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཞུ་ཡ་ཅིག་འོ་འདུག་སེ་ཡིན། ཁོ་ལ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་སྤྱོད་འཇུག་ལ་སོགས་པ་དགའ་རབ་ཅིག་ཞུས་ཚར་རེད། ཨ་ནི་སྔ་འགྱུར་རྙིང་མའི་རྒྱུད་གསང་བ་སྙིང་པོ་འདི་ང་ཅིག་ཞུ་དགོས་བསམ་ནས་དྲན་གྱི་ཡོད། བྱས་ནས་ཡོངས་འཛིན་ཞིག་བཀའ་འདྲི་ཞུས། ཡོངས་འཛིན་ཞིག་གིས་རྒྱུད་གསང་བ་སྙིང་པོ་རྙིང་མའི་རྒྱུད་རེད། ཨ་ནི་འདི་ད་མ་ཞུ་ཡག་ག་མེད་འགྲོ། ད་འདི་རྙོག་དྲ་ཚ་པོ་རེད་ད་ཟེར་ནས། གླིང་རིན་པོ་ཆེས་དོལ་རྒྱལ་ཁྱོན་བསྟེན་པ་གནང་གི་ཡོད་མ་རེད། གནང་གི་ཡོད་མ་རེད་ལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ཡིན་པའི་སྲས་ཀྱི་ཐུ་བོའི་གྲས་རེད། རིན་པོ་ཆེ་གིས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ནི། དོལ་རྒྱལ་མཚམས་འཇོག་མ་བྱེད་བར་དུ་ང་ཆོས་དད་རང་མོས་ཡོད་མ་རེད། ངས་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་སྤྱོད་འཇུག་བཤད་ལུང་ཞུས་བྱས། ཐོག་མར་བྱང་ཆུབ་སེམས་འགྲེལ་དེ་ཞུས་པ་རེད། དེ་ནས་སྤྱོད་འཇུག་ཞུས་པ་རེད། དེ་འདྲའི་ཞིག་གི་ད་མཚམས་ཅིག་ལ་ཡང་ངས་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་རྒྱུད་གསང་བ་སྙིང་པོའི་བཤད་ལུང་ཅིག་ཞུ་ཐུབ་ན་བསམ་ནས། ངས་གླིང་རིན་པོ་ཆེ་ལ་དགོངས་སྐོར་ཞུས། ད་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ད་རྒྱུད་གསང་བ་སྙིང་པོ་ཅིག་ཞུ་དགོས་མེད་འགྲོ་བསམ་དྲན་གྱི་འདུག་ཞུས། ཨ་ནི་ཡོངས་འཛིན་ཆེ་ཨའོ་ད་མ་བྱེད་གསུངས་རེད། འདི་དོལ་རྒྱལ་གྱི་གནོད་ཞིང་ཡག་པོ་ཡོད་མ་རེད་གསུངས་རེད། བྱས་ཙང་ང་ཆོས་དད་རང་མོས་བྱུང་མི་འདུག་བ། ཨ་ནི་དོལ་རྒྱལ་བསྟེན་ཡག་མཚམས་འཇོག་བྱས་ཚར་རེད་བྱས་ལ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་གང་ལྟར་མང་པོ་ཆགས་དབང་ག་ལ་ད་ཁྲིད་དེ་འདྲ་མང་པོ་ཞིག་ཞུས་ཡོད་རེད་ལ། ཨ་ནི། ད་དེ་ནས་ད་ལྟ་ངས་གོང་དུ་དེ་ནས་ལོགས་སུ་བཏང་བཞག་རྒྱུ་དེ་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་ཨ་ནི་ཏཱ་ལའི་བླ་མའི་སྐྱག་རྫུན་མ་བཤད་ཟེར་ནས་གང་ལྟར་ང་ཚོ་གི་བདེན་པའི་ར་སྤྲོད་བྱེད་པའི་སྐབས་ལ་འབོད་སྒྲ་སྒྲོག་ཡ་དེ་རེད། དེ་ཡིན་དུས་སྐབས་ལ་ད་མི་མང་ལ་བོ་རྡོ་སུ་ཅི་ར་ཏུ་པར་ཕ་གི་ག་སུ་བར་ད་ཅི་དངོས་སུ་ཁོ་རང་སྤྲད་པ་ཡིན་ན་ཡང་ཨ་ནི་ཁ་ཤས་ཁས་ལེན་ཡོད་རེད། ཁ་ཤས་ཁས་ལེན་ཡོད་མ་རེད། ད་དེ་ང་རང་ཚོ་བོད་པའི་གི་གཤིས་ཀ་རེད་ཅེ་རེད་རེད་བ། ད་ད་ལྟ་གོང་དུ་ག་རེ་གསུངས་འདུག་ཟེར་ན་ཁོང་གིས་འདི་གསུངས་པ་རེད་ད། ཧ་མོ་ཨ་ནི་པས། ངེད་ཀྱིས་ཨ་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་གཙོས་ལ་ཡ་ཨ་ནི་འདུག་སེ་ད་ཅི་སྤྱོད་འཇུག་ལ་སོགས་པ་དེ་གས་དེ་ཞུས་པ་ཡིན། ཨ་ནི་ཞུས་པ་དེ་དེ་གི་རྗེས་ལ་ཡ་ཨ་ནི་རྒྱུད་གསང་བ་སྙིང་པོ་ཟེར་ཡ་དེ་ཞུ་ཡ་གི་ཨ་ནི་འགོ་དེ་བཙུགས་པ་ཡིན་ཟེར་རོ། ཞུ་དགོས་བསམ་སོང་ཟེར་ལབ་པ། ཞུ་དགོས་བསམ་སོང་དེ་དེ་ནི་ད་གླིང་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ཡིན། ཨ་ནི་གླིང་རིན་པོ་ཆེ་གིས་འདུག་སེ་ད་ལྟ་གོང་དུ་གསུངས་པ་དེ་རེད། ཨ་ནི་གླིང་རིན་པོ་ཆེ་གིས་ཨ་ནི་པས་ད་རྒྱུད་གསང་བ་སྙིང་པོ་ཟེར་དེ་དེ་མ་ཞུ་ན། དེ་ལ་ལ་ཅི་ལན་ཅི་མང་པོ་ཅིག་ཡོད་རེད་ཟེར་སྐད་ཆ་དེ་སྔར་ཨ་ནི་དགེ་ལྡན་ཕ་ཆོས་བུ་ཆོས་ཀྱི་ཨ་ནི་ཚོགས་འདུའི་སྐབས་ལ་ཡང་གསལ་པོ་ཞིག་ནས་གསུངས་ཡོད་རེད། ད་ག་ནང་བཞིན་དགའ་ལྡན་ཤར་རྩེ་གྲྭ་ཚང་དེ་པ་ལ་གསལ་པོ་ཞིག་ནས་གསུངས་ཡོད་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱ་མཚོ་ཟེར་ཁོང་དེ་ནི་དགེ་འདུན་ཅིག་རེད་རེད་བ། ཨ་ནི་དེ་ནི་བསམ་གྱིས་མི་ཁྱབ་པ་ཨ་ནི་རྫོགས་པ་ཆེན་པོ་གི་ཉམས་ལེན་བྱེད་མཁན་དེ་འདྲ་ཅིག་རེད། དེའི་སྐུ་མདུན་ལ་ད་ཅིག་རྒྱུད་གསང་བ་སྙིང་པོ་གི་ག་སུ་ཞུ་གྲོས་བྱས་པ་ཡིན། དེ་ང་བཀག་སོང་ཟེར་ཏེ་ང་ཆོས་དད་རང་དབང་བཀག་སོང་ཟེར་ཏེ་བཀག་མཁན་དེ་ད་རྒྱལ་བ་རིན་པོ་ཆེ་ན་ཨ་ནི་དོལ་རྒྱལ་གྱིས་ང་བཀག་སོང་ཟེར་ཏེ་བཤད་ཡོང་འདུག་བ། དངོས་གནས་བཤད་ན་ད་རྒྱལ་བ་རིན་པོ་ཆེ་ཁོ་རང་བཤད་པ་ནང་བཞིན་ཡིན་ན་ད། ཅིག་ག་རེ་ཟེར་དགོས་རེད་ད། སྔར་བཤད་རྒྱུ་དེ་ལ་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་རྒྱུད་གསང་བ་སྙིང་པོ་གི་དེ་མ་ཞུ་ན་ཟེར་གི་དེ་ལས་ལ་ཅི་ལན་ཅི་མང་པོ་ཅིག་ཡོད་རེད་ཟེར་དེ་རེད། དེ་ནས་དེ་དངོས་གནས་རང་གསུངས་པའི་འདྲ། གླིང་རྡོ་རྗེ་འཆང་གིས་དེ་ལས་ལ་ཅི་ལན་ཅི་མང་པོ་ཅིག་ཡོད་རེད་ཟེར་དེ་ག་རེ་རེད་ཟེར་ལབ་ན། རྒྱུད་གསང་བ་སྙིང་པོ་ཟེར་དེ་དེ་ནས་མ་དག་པ་རེད། དེ་ནས་བསྟན་པ་སྔ་དར་གྱི་དེ་ནས་གསང་སྔགས་དེ་ཚོ་ཨ་ནི་ཞུ་རྒྱུ་ཡོད་མ་རེད། དེ་ཟེར་ནས་རྩ་བ་ནས་ནི་གསུང་གི་ཡོད་མ་རེད་གླིང་རིན་པོ་ཆེ་གིས། འོ་ན་ག་རེ་རེད་ཟེར་ལབ་པ་ཡིན་ན། ག་རེ་ལ་ཅི་ལན་ཅི་མང་པོ་ཅིག་ཡོད་རེད་ཟེར་ཡ་དེ། ད་ཅི་ཧ་ལམ་མ་སོང་ནས་དེ་ནི་རྒྱུད་འཕགས་པ་ཁག་བདེ་ཆེན་སྙིང་པོ་གི་ཨ་ནི་བཟོས་ཨ་ནི་བཤད་པ་རེད། དེ་གི་ཨ་ནི་སྲས་ཀྱི་ཐུ་བོ་གླིང་རིན་པོ་ཆེ་རེད། ཨ་ནི་དེ་གི་གླིང་རིན་པོ་ཆེ་གི་ཨ་ནི་ཞེན་ཁུལ་ཞེས་པའི་མདོ་དེ་འདྲ་རྒྱལ་བ་རིན་པོ་ཆེ་གསུང་དགོས་དོན་དེ་འདྲ་རྩ་བ་ནས་ནི་མ་རེད། ག་འདྲ་མ་རེད་ཟེར་ལབ་པ་ཡིན་ན། རྒྱུད་གསང་བ་སྙིང་པོ་མཚོན་པའི་གི་ད་གང་ལྟར་ཀྱང་དེ་འདྲའི་གི་བསྟན་པ་སྔ་དར་གྱི་ཐོག་ལ་ཡ་ཨ་ནི་པའི་རྒྱུད་དེ་ཚོ་བོད་ལ་ཡོད་པ་དག་མི་འདུག་ག་ལ། ཨ་ནི་རྒྱུད་བོད་ཀྱི་ཐོག་ནས་ཨ་ནི་ཅི་ག་སོ་བར་མ་འགྲིག་པ་ཟེར་ནི་མི་འདུག་གང་ལྟར་དེ་འདྲའི་གི་ཨ་ནི་རྩོད་པ་དེ་འདྲ་ཅིག་ཡོད་པ་རེད། དེ་གས་དེ་ག་དུས་ནས་ཡོད་རེད་ཟེར་ལབ་པ་ཡིན་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ད་ག་ནང་བཞིན་གྱི་ད་ཅི་བུ་སྟོན་ཐམས་ཅད་མཁྱེན་པ་ཨ་ནི་ལ་སོགས་པའི་དེ་འདྲའི་གི་ཨ་ནི་ད་ས་དགེ་བཀའ་རྙིང་ད་མང་པོ་ཅིག་གིས་དེ་འདྲའི་ཟེར་ནས་ཟེར་རྡོ་སུ་ཡོད་རེད། དེ་འདྲའི་གི་རྩོད་པ་ཡོད་རེད། དེ་ནས་རྒྱུད་ཀྱི་ཐོག་ནས་རེད་པ། བསྟན་པ་སྔ་དར་གྱི་རྒྱུད་ཨ་ནི་བོད་ལས་མར་སྤེལ་ཡོང་དུས་སྐབས་ལ་ཨ་ནི་ཅི་ཁུངས་དག་མ་དག་དང་ད་ག་ནང་བཞིན་གྱི་དེ་འདྲའི་གི་ཐོག་ནས་ཅི་ག་སུ་གུ་རུ་ད་རྒྱུད་བོད་ཀྱི་ཐོག་ནས་དེ་འདྲའི་གི་རྩོད་པ་དེ་འདྲ་ཡོད་རེད། དེ་གས་དེ་ད་མཁས་པས་མཁས་པའི་གི་བགྲོ་གླེང་ཡིན་ན་འདྲ་འདུག་མཁས་པའི་གི་དེ་འདྲ་ཡིན་ན་ད་དེ་འདྲ་ཅིག་རེད། རེད་དེ། དེ་འདྲའི་གི་ཐོག་ནས་ཨ་ནི་གླིང་རྡོ་རྗེ་འཆང་གིས་ཨ་ནི་ལ་ཕྱི་གླིང་ཕྱི་མང་པོ་ཅིག་ཡོད་རེད་གསུང་ཡས་དེ་དེ་རེད། ད་ཁ་སང་ཨ་ནི་པའི་རྒྱལ་བ་རིན་པོ་ཆེ་གིས་ཨ་རི་ནིའུ་ཡོག་ལ་ག་རེ་གསུངས་པ་རེད། ད་ལྟ་གོང་དུ་བཏང་ཡ་དེ་རེད། དེ་ནས་ང་སྔ་མོ་ཨ་ནི་པའི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱ་མཚོའི་སྐུ་མདུན་ལ་ཡང་རྒྱུད་གསང་བ་སྙིང་པོ་ཞུ་རེས་བྱས་དུས་སྐབས་ལ་ཨ་ནི་རིན་པོ་ཆེ་གིས་མ་ཞུ་ཟེར་གྱི་འདུག་ཟེར་བ། མ་ཞུ་ཟེར་གྱི་འདུག་ཨ་ནི་དེ་འདྲ་ཞུ་བ་ཡིན་ན་གདུལ་བྱ་གི་སྣོད་རུ་བཟོ་འདུག་ཟེར་དེ་ཚོ་ཧ་ཅང་གི་དངོས་གནས་དྲང་གནས་ཀྱི་དེ་འཛིང་མོ་ཆེན་པོ་ཞེ་པོ་ཅིག་རེད་བ། ད་འཛིང་མོ་ཡིན་པ་དེ་ཁོ་རང་རྒྱལ་བ་རིན་པོ་ཆེ་ཁོ་རང་གསུངས་བཞག་རྒྱུ་གི་ཚིག་སྔ་མོ་བཤད་པ་དང་ད་ལྟ་བཤད་པ་དེ་གཉིས་འགལ་འདུ་རེད་བ། ད་རྡོ་ཟུར་མོ་ཁོང་རིན་པོ་ཆེ་བསྟེན་གྱི་དུས་སྐབས་ལ་ད་ཆོས་དད་རང་མོས་བཀག་མཁན་དེ་གླིང་རིན་པོ་ཆེ་རེད་དོ། ད་དུང་ཡ། རེད་པ། གདུལ་བྱ་གཟུགས་མེད་ཀྱི་ལྷ་རེད། གདུལ་བྱ་པའི་ཨ་ནི་ལྷས་བྱས་ཨ་ནི་པའི་ག་རེ་ཟེར་བ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཆོས་རྒྱུད་གསང་བ་སྙིང་པོ་དེ་མ་ཞུ་ཟེར་ག་ཕེབས་སླེབས་མེད་པ། ད་གླིང་རིན་པོ་ཆེ་ང་ལ་དེ་ལབ་སོང་། བྱས་ཙང་ད་ཆོས་དད་རང་མོས་བཤད་དགོས་བྱུང་ན་ཞེ་དྲག་ཁ་སང་རྒྱལ་བ་རིན་པོ་ཆེ་གིས་ནིའུ་ཡོག་ལ་གསུང་སྟངས་བཤད་ན་དེ་ནི་ཨ་ནི་གླིང་རིན་པོ་ཆེ་གིས་ཨ་ནི་དེ་མ་ཞུ། དེ་ནི་ཨ་ནི་དེ་ཞུ་བ་ཡིན་ན་གདུལ་བྱ་གི་གནོད་པ་སྐྱེལ་བར་གདའ། དེ་འདྲ་ཨ་ནི་གླིང་རིན་པོ་ཆེ་ང་ལ་དེ་འདྲ་གསུངས་སོང་ཟེར་ལབ་དང་དེ་ཚོ་དངོས་གནས་ཀྱི་ད་དཔེ་ཧ་ཅང་གི་སྐྱག་རྫུན་ཆེན་པོ་ཅིག་རེད་བ། ད་རྒྱལ་བ་རིན་པོ་ཆེ་ཅིག་བི་ཀའི་ག་རེ་ཟེར་སོ་སོ་གི་དགོས་པ་རུ་ཅིག་ཡོད་དུས་སྐབས་ལ་ད་སོ་སོ་གི་བླ་མ་རྡོ་རྗེ་འཆང་ཡིན་ན་ཡང་ཨ་ནི་དཔེ་ད་དེ་འདྲ་ཅིག་ལ་བཟོ་གི་འདུག་བ། དེ་ཕྱོགས་གཅིག་ནས་ཨ་ནི་དཔེ་ག་རེ་ཟེར་གླིང་རིན་པོ་ཆེ་གིས་ཨ་ནི་གདུལ་བྱ་རྩ་ནས་བསྟེན་གྱི་མ་རེད་ཟེར་འདུག་གདུལ་བྱ་མ་བསྟེན། གླིང་རིན་པོ་ཆེས་གདུལ་བྱ་བསྟེན་དགོས་མེད་ན་ཨ་ནི་གདུལ་བྱ་གི་སྣོད་རུ་བཟོ་དགོས་ཡ་གི་རྒྱུ་མཚན་ག་པར་ཐུག་རེད་པ། ཅིག་གཉིས་ནས་ད་ང་རང་གི་ཨ་ནི་དཔེ་ཤོག་སྟེང་བཞག་ནས་བཟུང་སྟེ་ཨ་ནི་དཔེ་ཆོས་དད་རང་མོས་ཞེ་དྲག་ཐོབ་སོང་ཟེར་ལབ་འདུག་ད་རྒྱུ་མཚན་དེ་ལ་བརྟེན་ནས་དངོས་གནས་བཤད་པ་ཡིན་ན་དེ་ནི་སྐྱབས་རྗེ་གླིང་རྡོ་རྗེ་འཆང་དེ་ཁོ་རང་གི་ད་ཅིག་ཡོངས་འཛིན་རྒན་པ་ཆགས་ཀྱི་ཡོད་རེད། དེ་ནི་ཅིག་གསུང་ཆོས་ག་རེ་ཞུས་དང་མ་ཞུས། དབང་ག་རེ་ཞུས་དང་མ་ཞུས། ད་ག་ནང་བཞིན་གྱི་མན་ངག་ག་རེ་ཞུས་དང་མ་ཞུས་ཟེར་དེ་བཀའ་དྲིན་གསུང་དྲིན་ཅིག་ད་བླ་མ་ལ་བརྟེན་དགོས་རེད་པ། ཆོས་ཀྱི་ཐོག་ལ། བྱས་ཙང་དེ་ཁོ་རང་གི་ད་ཡོངས་འཛིན་གྱི་ཁ་མ་ངེས་པ་མ་ཚད་ཅིག་རེད་པ། ད་ལ་ཕྱི་གླིང་ཕྱི་མང་པོ་ཅིག་ཡོད་རེད། མ་ཞུ་ནའང་ཟེར་ལབ་པ་རེད་པ། ད་དེ་ཧ་ཅང་གི་རྫ་ཆེན་རྫ་དྲག་པོ་ཞེ་པོ་ཅིག་བཟོས་ཏེ་ཨ་ནི་ཆོས་དད་རང་དབང་བཀག་འགོག་བྱེད་མཁན་ཅིག་ནང་བརྩི་གི་འདུག་པ། ད་ཡོངས་འཛིན་རྒན་པ་དེ་ཆོས་དད་རང་དབང་བཀག་འགོག་བྱེད་མཁན་ཅིག་ཡིན་རེད་པ། ཡོངས་འཛིན་གཞོན་པ་ནི་དེ་ནི་ད་ཅིག་ག་རེ་ཟེར་དགོས། རྒྱུད་ལ་བསྟན་འགྲོ་གི་འདོད་པ་མེད་མཁན་དེ་འདྲ་ཅིག་གསུངས་ཡོང་གི་འདུག་པ། མ་ཚད་ཅིག་གི་ཁ་སང་རང་ཡང་དེ་ག་རང་གསུངས་སོང་། ནིའུ་ཡོག་ལ་ཨ་ནི་དཔེ་སྐྱབས་རྗེ་རིན་པོ་ཆེ་དཔེ་འཇིག་རྟེན་དྲེགས་པས་རང་ལ་ངོས་འཛིན་བྱེད་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཁོང་གི་བསྟན་འགྲོའི་དམ་ཆོས་རྒྱ་མཚོ་ནང་བལྟ་ཡིན་ན་འདྲ་འདུག་དེ་ནི་གནད་དོན་དེ་ཚོ་ནང་བལྟ་ནས་གང་ཅིག་གི་ཐོག་ལ་བལྟ་བ་ཡིན་ན་དེ་ནི་རྗེ་བཙུན་འཇམ་དཔལ་དབྱངས་དྲག་ཏུ་ཁྲོས་པའི་འཇམ་དཔལ་དབྱངས་དཔེ་ག་རེ་ཟེར་དགོས། དེ་འཇིག་རྟེན་ལས་འདས་པའི་ལྷ་རང་ཡིན་ཟེར་ནས་གསུང་གི་འདུག་ད་དེ་ཚོ་རྩ་ནས་ཁོ་རང་མིག་གིས་ཁྱོན་ནས་མཐོང་མ་མྱོང་བའི་བཟོ་འདྲ་དེ་འདྲ་རྒྱལ་བ་རིན་པོ་ཆེས་གསུང་གི་འདུག་པ། དེ་རེད། དེ་ནས་མ་ཚད་ཅིག་གི་ག་རེ་ཟེར་དགོས་རེད་ད། ད་སྐྱབས་རྗེ་གླིང་རྡོ་རྗེ་འཆང་ལ་འདི་འདྲ་ཅིག་ཞུས་པ་རེད། དེ་ནས་སྔ་མོ་འདི་འདྲ་གི་ལོ་རྒྱུས་དེ་འདྲ་ཡོད་རེད། རྡ་རམ་ས་ལ་ཡ་ཨ་ནི་དཔེ་སྐྱབས་རྗེ་གླིང་རྡོ་རྗེ་འཆང་དེ་དགུན་ཁ་གི་རིང་ལ་ཡ་ཨ་ནི་དཔེ་ཁྲི་བྱང་རྡོ་རྗེ་འཆང་སྔོན་ལ་ཡ་ཨ་ནི་ལྷོ་ཕྱོགས་ལ་ཕར་ཕེབས་ཡ། ཨ་ནི་ད་ག་ནང་བཞིན་གྱི་གླིང་རྡོ་རྗེ་འཆང་ཨ་ནི་དེའི་གཞུག་གུ་ལ་ཕར་ཕེབས་ཡ་གི་དེ་འདྲའི་ལུགས་སྲོལ་ཡོད་རེད། རེད་དུས་སྐབས་ལ་ད་ཅིག་སྐྱབས་རྗེ་རིན་པོ་ཆེ་ཕར་ལྷོ་ཕྱོགས་ལ་ཕེབས་ཚར་བ་དང་རང་ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་གིས་དཔེ་གླིང་རིན་པོ་ཆེ་དེ་བཅར། ཨ་ནི་དེ་སྔ་ཕན་ཆད་རྩ་ནས་ཁོ་རང་ཡོངས་འཛིན་རྒན་པ་གཉིས་ཆ་ཟེར་རྣམ་པ་གཉིས་ཆ་ཟེར་བཅར་གི་མ་རེད་ཟེར་བ། ཨ་ནི་བཅར། ཨ་ནི་དེ་བར་ཙམ་ལ་ཨ་ནི་དཔེ་གླིང་རིན་པོ་ཆེ་ལ་ཞལ་ལག་དེ་འདྲ་ཕུལ་དེ་འདྲ་བྱས། ཨ་ནི་དཔེ་ཧ་ལམ་མ་སོང་ནས་ཡོངས་འཛིན་རྒན་གཞོན་གཉིས་བར་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཅི་འདོད་པའི་བཟོ་འདྲ་ཅི་མ་འདོད་པའི་བཟོ་འདྲ་ཞུ་བ་རེད་ཟེར་ཡ་གི་སྐད་ཆ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་རྡ་རམ་ས་ལ། དེ་ནས་དཔེ་ག་རེ་ཟེར་དགོས་རེད། ད་ལྟ་སྔ་མོ་ག་རེ་ཟེར། ང་ལ་ཡ་ཨ་ནི་དགེ་བཤེས་དེ་ནས་གྲྭ་ས་དགེ་བཤེས་ཅིག་ཡོད་རེད། ས་རཱ་དགེ་བཤེས་ཅིག་བསམ་གྱིས་མི་ཁྱབ་པ་ཅིག་ཁོང་སྔ་མོ་རྡ་རམ་ས་གི་སྐུ་སྒེར་ཡིག་ཚང་གི་དེ་ནས་པ་ཅིག་དེ་བྱེད་རྒྱུ་ནི་རེད། ག་རེ་ཟེར་དེ་དཔྱ་ཁྲལ་དེ་འདྲའི་གཏོང་རྒྱུ་ཟེར་ནི་མི་འདུག་ད་གང་ལྟར་དེ་འདྲ་ཅིག་ན་རེད། དེ་དུས་སྐབས་ལ་ཡ་ཨ་ནི་དགེ་བཤེས་13་ཐམ་པ་ཡོད་ས། ཨ་ནི་དགེ་བཤེས་13་གི་ནང་ལོགས་ལ་ཨ་ནི་ཁོ་ཚོ་དགེ་བཤེས་བཀྲོངས་མཁན་སོ་པ་ཅིག་བཞག་བཞག་གསུངས་འདུག་པ། དགེ་བཤེས། ཨ་ནི་དེ་དུས་སྐབས་ལ་ཨ་ནི་དུས་དང་རྣམ་པ་ཀུན་ཏུ་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ལ་ཕར་བཅར་བྱས་ཨ་ནི་འདུག་སེ་བྱེད་ཀྱི་ཡོད་ས། ག་རེ་ཟེར། ཨ་ནི་བདེ་མཆོག་ཉམས་ལེན་བྱེད་ཀྱི་ཡོད་ས། ཨ་ནི་སྐྱབས་རྗེ་རིན་པོ་ཆེ་བཅར་གྱི་ཡོད་ས། རྡ་རམ་ས་ལ་བཅར་ཡོང་དུས་སྐབས་ལ་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཉིན་མོ་གཅིག་ག་རེ་གསུངས་སོང་ཟེར་ན། ཨ་ནི་ཁྱོད་རང་རྟག་པར་རེ་ཞིག་ཁྱོད་རང་ཚོ་དགེ་བཤེས་ཚོ་ང་ཚོ་ཡོང་ནས་ཅིག་འགྲིག་གི་མ་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་ཚོས་ག་རེ་ག་རེ་བཅར་དགོས་རེད་ད་ཟེར་དེ་འདྲ་གསུངས་སོང་ཟེར་གྱི་འདུག་པ། དེ་ཡིན་དུས་སྐབས་ལ་སྐྱབས་རྗེ་རིན་པོ་ཆེ་བཀའ་འདི་གནང་བ་ཡིན་ཙང་ཨ་ནི་མཚམས་མཚམས་ཨ་ནི་ཉིན་མོ་གཅིག་ད་རྒྱལ་བ་རིན་པོ་ཆེ་ཚོ་མཛད་འཕྲིན་རྒྱས་ཁོག་ཅིག་འགྲོ་གི་ཡིན་ཟེར་ནས་ཟེར། ཨ་ནི་དགེ་བཤེས་ཚོ་ལ་བཤད་དུས་སྐབས་ལ་ཨ་ནི་དགེ་བཤེས་ཅིག་ཡོད་ཟེར་བ། དགེ་བཤེས་དེ་གིས་ཨ་ནི་དཔེ་ད་དེ་ཡག་པོ་ཞེ་པོ་ཅིག་རེད། ཨ་ནི་སྐུ་སྒེར་ཡིག་ཚང་ནང་འགྲོ་ཡ་དེ་ངས་བཟོ་དགོས་ཟེར་དེ་འདྲ་ལབ་ཀྱི་འདུག་ཨ་ནི་བཟོས་ནས་ཁོ་ཚོ་དགེ་བཤེས་ཚོ་ར་འདྲ་བྱས་ནས་སྐུ་སྒེར་ཡིག་ཚང་ནང་འགྲོ་ཡ་དེ་འདྲ་བཟོས་བཞག་ལབ་ཀྱི་འདུག་པ། དེ་ཡིན་དུས་སྐབས་ལ་ཨ་ནི་བཅར་ནས་ཨ་ནི་དཔེ་སྐུ་སྒེར་ཡིག་ཚང་ནང་འགྲོ། དེ་ནས་རྒྱལ་བ་རིན་པོ་ཆེ་མ་བཅར་གོང་ལ་བློ་བཟང་དགའ་བ་ཟེར་མཁན་ད་ལྟ་གསོལ་དཔོན་ཞིག་ཡོད་རེད་པ། དེ་ཚོ་འགྲོ་དགོས་འདུག་ཟེར་འདུག་པ། དེ་འགྲོ་དུས་སྐབས་ལ་ཨ་ནི་དེ་གིས་ཨ་ནི་ད་ཁྱོད་རང་ཨ་ནི་དཔེ་དགེ་བཤེས་ལྷ་རམས་པ་བཞག་ཨ་ནི་དེ་ཚང་དེ་ཡག་པོ་ཞེ་པོ་རེད། དེ་ ཉམས་ལེན་དེ་འདྲ་བྱས་ཡག་པོ་རེད་ཟེར། ཡིན་ནའི་ཁྱོད་རང་ཨ་ནི་བཤེས་གཉེན་བསྟེན་སྟངས་དེ་ནོར་ད། ཁྱོད་བཤེས་གཉེན་བསྟེན་སྟངས་ཨ་ནི་ཁྱོད་རང་གིས་ཁྲི་བྱང་བླ་མ་བཤེས་གཉེན་བསྟེན་འདུག་བ། བློ་བཟང་ཟླ་འོད་ཀྱིས་རེད་བ། ཁྲི་བྱང་བླ་མ་བཤེས་གཉེན་བསྟེན་འདུག་བ། ཁྲི་བྱང་བླ་མ་བཤེས་གཉེན་བསྟེན་ནི་ནོར་བ་རེད་ཟེར་ད། ཨ་ནི་ད་སུ་བསྟེན་དགོས་རེད། རྒྱལ་བ་རིན་པོ་ཆེ་རང་བསྟེན་དགོས་རེད་ཟེར། དེ་འདྲ་བློ་བཟང་ཟླ་འོད་ཀྱིས་ཁ་ཚ་པོ་ནང་དེ་འདྲ་བཤད་ཟེར་ལབ་འདུག་བ། དགེ་བཤེས་དེ་བཤད་དུས་སྐབས་ལ་ད་གདན་ས་སེ་འབྲས་དགའ་གསུམ་གཙོ་བོ་བྱས་པའི་ད་དེ་ནས་པའི་ག་སོགས་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་ནས་སྐྱབས་རྗེ་རིན་པོ་ཆེའི་ཞལ་ལ་མ་ཐུག་མཁན་ཡོད་མ་རེད། ད་དེ་གས་དེ་ཅིག་བཤེས་གཉེན་ནོར་ཡོད་ན་ཨ་ནི་ད་བསྟན་པ་ཟེར་དེ་ད་མགོ་རྒྱལ་བ་རིན་པོ་ཆེ་ནས་ཕར་བརྒྱབ་པའི་ཚང་མ་ཐམས་ཅད་ཀྱིས་ནི་སྐྱབས་རྗེ་རིན་པོ་ཆེ་གི་དེ་ནས་སློབ་མ་རྐྱང་རྐྱང་རེད། ད་དེ་གས་དེ་བཤེས་གཉེན་ནོར་ཡོད་ན་ཨ་ནི་ད་ཚར་བ་རེད་བསམ་ནས་ཟེར། ད་ནང་པ་སངས་རྒྱས་ཀྱི་ཆོས་ཅིག་ད་བཤད་ཡག་པར་བསྡད་མི་འདུག་བསམ་པ་དེ་འདྲ་དྲན་སོང་། ཡིན་ནའི་ཁ་ནས་དེ་འདྲ་ལབ་རེས་བྱས་པ་ཡིན། ལབ་དགོས་བསམ་སོང་སྟེ་ཨ་ནི་པས་དེ་འདྲ་ལབ་པ་ཡིན་ན་ད་ག་རེ་ཟེར་དགོས་རེད། ད་ཉིན་མོ་དེ་བྱུང་ན་ཨ་ནི་ང་རྡ་རམ་ས་གི་དེ་མཚམས་ལ་བསྡད་མི་དགོས་བཟོ་གི་རེད་བསམ་པས་དེ་ནས་འདུག་སེ་གདོང་པ་དམར་པོ་ཆགས་ཤིང་ནས་འདུག་སེ་མར་བསྡད་པ་ཡིན། དགོངས་པ་ཡིན་ཟེར་གི་འདུག་རེད་བ། ང་འདིའི་དགོངས་དུས་སྒང་ལ་ད་གཞུག་གུ་དེ་ལ་ཨ་ནི་པས་ད་ཡ་ཡ་ཨ་ནི་ཁྱོད་ག་རེ་ཟེར་དགོས་རེད། ཨ་ནི་ང་རྒྱལ་བ་རིན་པོ་ཆེ་ཡར་ཞུ་ག་འགྲོ་དགོས་ཟེར་གི་འདུག་འདི་ནས་ཡར་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་གི་དུས་སྒང་ལ་ཨ་ནི་པས་རྒྱལ་བ་རིན་པོ་ཆེ་འདུག་སེ་ཞུ། ཨ་ནི་ངས་བདེ་མཆོག་གི་ཉམས་ལེན་བྱེད་དགོས་ཡོད། དེ་འདྲ་དེ་འདྲ་བྱེད་དགོས་ཡོད་ཟེར་ཞུ་དུས་སྒང་ལ་གང་ཡང་གསུང་གི་མི་འདུག་ཟེར། ཨ་ནི་ཀ་རི་ཀ་རི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚོ་ལ་ཡང་ཨ་ནི་ཅིག་བློ་རུ་སྦྱང་ཡོད་ཟེར་དེ་འདྲ་གསུངས་དུས་སྒང་ལ་དེ་ཡག་པོ་རེད། ཡིན་ན་ཡང་ཨ་ནི་པས་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཉམས་ལེན་བྱེད་པ་ལ་ཨ་ནི་རྒྱལ་སྲས་བདག་ཉིད་ཡོངས་སུ་གྲགས་པའི་གི་རྒྱལ་སྲས་བདག་ཉིད་ཆེན་པོ་གཅིག་ཨ་ནི་པས་བཤེས་གཉེན་ལ་བསྟེན་དགོས་རེད་མ་གཏོགས་གཅིག་གིས་རྩ་ནས་འགྲིག་གི་མ་རེད་ད་ཟེར་དེ་འདྲའི་བཀའ་གནང་སོང་ཟེར་ནས་དགེ་བཤེས་ལགས་དེ་འདྲ་གསུང་གི་འདུག་བ། ད་ཆ་བྱས་ཙང་དེ་གས་ཀྱི་བཀའ་མོལ་ནང་ལ་ཅིག་བལྟ་གི་དུས་སྒང་ལ་ཧ་ཅང་གི་དེ་ནི་ག་རེ་ཟེར་དགོས་རེད། ད་ཅིག་སྐུ་སྒེར་ཡིག་ཚང་གི་གཙོ་བོ་བྱས་པའི་དེ་གས་གདན་ས་གྲྭ་ཚང་ཁག་གི་དེ་ནས་དགེ་བཤེས་ཨ་ནི་ཅིག་ལྷ་རམས་པ་དང་ཨ་ནི་ཅིག་བླ་མ་སྐྱེས་བུ་དམ་པ་དེ་ཚོ་མང་པོ་ཅིག་ཨ་ནི་ད་སྐྱབས་རྗེ་རིན་པོ་ཆེ་ལ་ཕར་འགལ་འདུ་རུ་ཅིག་བཟོ་གང་ཐུབ་ཐུབ་བྱས་ཀྱི་ལོ་རྒྱུས་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་གང་ལྟར་ཀྱང་མདོར་བསྡུས་ཏེ་བཤད་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ངས་གོང་དུ་ཞུས་དེ་རེད་ད། ཡོངས་འཛིན་རྣམ་པ་གཉིས་ཆ་ལ་ཡ་ཨ་ནི་པས་ད་དངོས་སུ་རང་ཁ་གཏད་བཅག་བྱས་ཨ་ནི་དེ་གས་དེ་པས་དཔུང་དེ་ཚོ་ད་ཆོས་དང་འཇིག་རྟེན་གང་ཡང་མ་ཤེས་ཀྱི་མི་མང་དེ་ཚོ་དཔུང་བསྒྲིགས་ནས་འདུག་སེ་ད་འཛམ་གླིང་སྡིངས་ཆ་གི་ཡན་ཆད་ལ་འདུག་སེ་ཁ་གཏད་བཅག་རེས་བྱས་ཏེ་ང་ཚོ་སྤྱི་བཏང་གི་སྤྱིར་བོད་པ་གི་ཧ་ཅང་གི་ཆག་སྒོ་ཆེན་པོ་དགོས་སུ་དེ་ནས་ནང་པ་སངས་རྒྱས་པའི་གི་ཆོས་ཁས་ལེན་གི་ཡིན་ཟེར། དེ་ཡི་ནང་ནས་ཀྱང་ཨ་ནི་དགེ་ལུགས་པའི་གི་ཨ་ནི་ཅིག་ཆོས་བརྒྱུད་འཛིན་མཁན་ཡིན་ཟེར་བ་ད་དེ་འདྲའི་གི་ཐོག་ནས་ད་ང་ཚོ་གི་གནས་ཚུལ་འདི་འདྲ་ཅིག་ཨ་ནི་ཐབས་སྡུག་པོ་ཆགས་པ་དེ་ང་ཚོ་བོད་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ཆོས་བརྒྱུད་གཅིག་གི་ཨ་ནི་དཀའ་ངལ་དེ་ཡང་ཨ་ནི་ང་ཚོ་བོད་མི་རིགས་ཀྱི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་ཐོག་ནས་ང་ཚོ་གི་ཅིག་བསམ་བློ་གུ་ཡངས་ཀྱི་ཐོག་ནས་ཨ་ནི་སུ་ལ་བདེན་པ་ཡོད་ན་བདེན་པ་དེ་ལ་ཡ་རྒྱབ་སྐྱོར། རྫུན་པ་དེ་ལ་ཡ་ཨ་ནི་ག་དུས་ཡིན་ན་ཡང་ཅིག་དེ་ལ་ཡ་རྒྱབ་སྐྱོར་བྱེད་དེ་ནི་ང་རང་ཚོ་མི་རིགས་ཕུང་ཡས་ཅིག་མ་གཏོགས་གང་ཡང་དྲན་གྱི་མི་འདུག་བསམ་བྱས། བྱས་ཙང་ད་རེས་ཁོང་གིས་ཨ་ནི་སྐད་འཕྲིན་ག་ཟེར་དགོས་རེད། ད་ཅིག་ང་ལ་ཡ་ཨ་ནི་ཕོན་གྱི་ཐོག་ལ་ཨ་ནི་ཅིག་དྲི་བ་དེ་ལས་རེད་པ། ལག་ཐོགས་ཁ་པར་གྱི་ཐོག་ལ་དྲི་བ་བཏང་པ་དེ་ལ་བརྟེན་ནས་ངེད་ཀྱིས་འདུག་སེ་ང་རང་གིས་ཨ་ནི་གང་མཐོང་པ་དང་གང་ཚོར་བ་དེ་གས་ཞུས་པ་ཡིན། ཨ་ནི་རྣམ་པ་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།